ཤེས་འདི། དབྱངས་ཅན་གྲ་སྒྲིག་བྱེད་ཡིན་དྲན་སོང་། ང་རེད་ང་རེད། ག་རེ་འདི་སི་ཀི་རིན་མཐོང་ཡ་མི་འདུག་ཨ་ལེ། མི་མཐོང་ཡ་མེད་ཀྱོག་སྐད་ཆ་བཤད་བསྡད་ཀྱོག་དེ། ཁྱད་མཚར་ཞིག་འདུག་ད་འདི་ག་རེ་ཆགས་འདུག་ཟེར་ན། ད་ང་ཚོ་འདི་ཕྱི་རྒྱལ་ལ་བསྡད་ཚར་ཀྱོག་རོ་ཡ། ཨིན་ཊར་བིའུ་བྱས་པ་ཡིན་ན་འདི་ལ་མི་འདོད། གདོང་པ་གཏོགས་དགོས་འདུག་གོ་ད་དུང་དེ་མ་ཚད་པ་ལ་མིག་ཡོད་མིའི་གདོང་པ་ལ་ཡར་ལྟ་དགོས་རེད་ལབ་འདུག་མིག་འདི་འདྲ་བོ་ལྟ་དེ་ཤེས་པ་ཡིན་ན་ཁྱོད་རང་གུ་ཡངས་མེད་པ་ཚོར་གི་རེད་ལབ་འདུག་ཨ་ནི་གདོང་པ་ཡར་དེ་གཏོགས་པ་ད་ཡིན་དེ་ཡིན་མ་ཚད་པ་ལ་མིའི་གདོང་པ་ལ་འདྲ་ཡར་ལྟ་དེ་སྐད་ཆ་བཤད་དགོས་རེད་ལབ་འདུག་ཨོ་དེ་འདྲ་རེད། ད་ལྟ་དེ་བྱེད་པོ་འདུག་སི་ཀི་རིན་ཤེར་བྱེད་ཏག་ཏག་རེད་ཤག་གདོང་པ་མ་མཐོང་ན་མིའི་ཕར་ཕྱོགས་དེ་ལྟ་བསྡད་ན་ཁྱད་མཚར་འགྲོ། ཨོ་ཡ་ཅེས་བཤད་ཤིག་ད། དགེ་བཤེས་ལགས་འདི་གོང་མ་གོང་མ་ནས་ལབ་པ་རེད་མ་ར། འདི་ང་ཚོ་ ཁྱོད་རང་ག་རེ་བཤད་ཉན་འཕྲོ་ན་བཤད། ཁྱོད་རང་འདོད་པ་ཡིན། སྐྱ་བཤད་སོ་སོ་ག་བཤད་ཉན་འཕྲོ་ན་རེད་ད། ཨ་ལེ། ད་ང་ཚོ་སྤྱིར་བཏང་ནས་ད་ལེའུ་བཞི་པ་འདི་བག་ཡོད་པ་རེད་ཤག་རོ། བག་ཡོད་བསྟན་པ་རེད་ཤག་ད་ལེའུ་དང་པོ་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་བྱས། དེ་ནས་ཨ་ནི་སྡིག་པ་བཤགས་པ་གཉེན་པོ་སྟོབས་བཞི་དེ་རོ། དེ་ནས་ཨ་ནི་སོ་སོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་དེ་སོ་སོའི་རྒྱུད་ལ་སྐྱེས་པ་ཡིན་ན་དེ་ད་རྒྱུན་ལྟར་སོ་སོ་གིས་ག་འདྲས་ཉམས་ལེན་བྱེད་དགོས་ཀྱི་ཡོད་མེད། ག་འདྲས་ཡོངས་སུ་བཟུང་བ་བྱེད་ཐུབ་ཀྱི་ཡོད་མེད་འོ་དེ་རེད་ཤག་རོ། ལེའུ་གསུམ་པ་དེ། ད་བཞི་པ་དེ་ཨ་ནི་བག་ཡོད་བསྟན་པ་རེད་ཤག་ཨ་ནི་ཁ་སང་འཛིན་གྲྭ་འགྲོ་རྒྱུ་དེ་ད་ང་ཚོ་སློབ་ཚན་འདི་གི་ས་བཅད་དཀྱིལ་མ་འདྲ་བོ་ཞིག་སླེབས་ཀྱི་འདུག་རོ། ཨ་ནི་སྤྱོད་འཇུག་འདི་ནང་ལོགས་ལ་ས་བཅད་གཅིག་གི་ནང་ལོགས་ལ་ཡང་ས་བཅད་ཆུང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 ་མང་པོ་འདུག་བྱས་ཙང་འདི་ས་བཅད་དེ་འདི་རེད་ཤག་ད། ཉོན་མོངས་ཀྱིས་རང་ལ་ད་གནོད་པ་བྱེད་པའི་ཚུལ་བསམ་པ་འདིའི་སྐོར་ལ་རེད་ཤག་ར། འདི་གི་ནང་ལོགས་ལ་ཨ་ནི་སྡེ་ཚན་དང་པོ་གཉིས་པ་གསུམ་པ་བཞི་པ་ཨ་ནི་བཞི་འདུག་ར། བཞི་པ་ནས་ང་ཚོ་ད་ཁ་སང་འགྲོ་རྒྱུ་དེ་ད་འདི་རེད་ཤག་སྡུག་བསྔལ་དཔག་མེད་ལ་སྦྱོར་བ་དང་། ཨ་ནི་གནོད་པ་བྱེད་པའི་དུས་མཐའ་ཡས་པ་དང་། ཨ་ནི་ཉོན་མོངས་ཀྱི་ད་གྲོགས་བྱར་མི་རུང་བའི་གི་ནི་རྒྱུ་མཚན་གྱི་སྐོར་ཐོག་ལ་རེད་ཤག་ར། ད་དང་པོ་དེ་ལ་ད་འདི་རེད་ཤག་ང་ཚོ་ད་མི་སྐྱེ་བ་ལེན་དུས་ད་ང་ཚོ་ལས་ཤུགས་ཆེ་ལབ་ན་ནུས་པ་ཆེ་སྟོབས་ཆེ་དེ་ད་ལྷ་དང་ལྷ་མ་ཡིན་དེ་ཚོ་ཆགས་ཡོད་རེད་བ། ད་ལྷ་དང་ལྷ་མ་ཡིན་དེ་ཚོ་རེད་བ། ཕྱོགས་གཅིག་ཏུ་ད་ང་ལ་དུས་དགྲ་ལངས་པ་ཡིན་ན། རེད་བ། ང་དགྲ་ལངས་པ་ཡིན། ཁོ་རང་ཚོ་ཚང་མ་ང་ལ་དགྲ་ལངས་པ་ཡིན་ན། ད་གལ་སྲིད་ང་ཉོན་མོངས་པའི་དབང་དུ་མ་གྱུར་བ་ཡིན་ན། ཁོ་རང་ཚོ་ཞེ་པོ་ཅིག་སྟོབས་ཆེན་པོ་ཡོད་ནའི་ར། ཁོ་རང་ཚོ་གིས་ང་ལ་དམྱལ་བ་མནར་མེད་ལ་དུས་ར་དྲུད་ཁྲིད་འགྲོ་ཡ་ཡོད་མ་རེད། ཁོ་ཚོ་ལ་འདི་ནུས་པ་འདི་ཡོད་མ་རེད། ར་ཁོ་རང་ཚོ་ཤུགས་ཆེན་པོ་ག་ཚོད་ཡོད་ནའི། ད་གལ་སྲིད་ཉོན་མོངས་འདི་ད་ངའི་རྒྱུད་ལ་སྐྱེས་པ་ཡིན་ན། ཉོན་མོངས་འདི་ད་དགྲ་འདི་ད་སྟོབས་ཆེན་པོ་ཞེ་པོ་ཅིག་རེད། སྟོབས་ཆེན་པོ་ཡོད་དམ་མེད། ཉོན་མོངས་འདི་ད་སུ་དང་སུ་འཕྲད་པ་ཡིན་ན། རིའི་རྒྱལ་པོ་རི་རབ་དེ་རེད་བ། ད་ཐལ་ལ་ཡང་མ་ལ་ཡང་འདྲ། ཐལ་ལ་ཡང་ད་མ་ལུས་ཡང་འདི་འདྲ་འདྲ་ཆགས་ཀྱི་རེད། བྱས་ཙང་ཨ་ནི་འདི་ང་ཚོས་ཀྱི་ཉོན་མོངས་པའི་དགྲ་འདི་ཨ་ནི་གཞོམ་པ་བྱས་མེད་པ་བྱས་ལ་ཨ་ནི་ང་ཚོ་གི་བརྩོན་དགོས་ཀྱི་རེད། འབད་བརྩོན་བྱེད་དགོས་ཀྱི་རེད། ད་འདི་རེད་ཤག་ར། དེ་ནས་ཨ་ནི་གནོད་པ་བྱེད་པའི་དུས་མཐའ་ཡས་པ་ལ་འདི་རེད་བ། ད་ང་ཚོའི་གི་རྒྱུད་ལ་ཡོད་ཀྱི་ཉོན་མོངས་འདི་ལ་ད་དུས་འདི་ཡོད་མ་རེད་བ། ག་ལ་ར་ཚད་འགྲོ་རྒྱུ་ཡོད་མ་རེད་བ། ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད་བ། ཐ་མ་ཡོད་རེད་བ། ང་ཚོ་འདི་ནས་ཐར་ན་ཐ་མ་ཡོད་རེད་བ། ཡིན་ནའི་ད་དུས་མཐའ་མེད་དུས་ཨ་ནི་ད་འདི་སྐོར་ལ་རེད་ཤག་ཡིན་རྒྱུ། ང་ཚོའི་གི་འཇིག་རྟེན་པའི་གི་དགྲ་འགྲོ་བརྗོད་ར་ད། འཇིག་རྟེན་པའི་གི་དགྲ་ཉོན་མོངས་མ་བརྩིས་ནས་ད་མི་སེམས་ཅན་ལྷ་ལྷ་མ་ཡིན་སུ་ཡིན་ནའི། དེ་ཚོ་ཨ་ནི་ད་ཚེ་གཅིག་གི་དགྲ་ཡིན་གྱི་རེད། ཧ་ལས་ན་ཚེ་གཉིས་རེད་བ། ད་འཁོར་བ་ལ་སྐྱེ་ནས་བྱས་ནས་རེད་བ། དེ་འདྲ་བ་དུས་བསམ་བློ་བཏང་བ་ཡིན་ན། སྐྱེ་བ་གཅིག་སྐྱེ་བ་གཉིས་ཚེ་གཅིག་གཉིས་ལ་ད་དུས་ཚོད་ཞེ་པོ་ཐུང་ཐུང་རེད་བ། དུས་ཚོད་ཐུང་ཐུང་རེད། བྱས་ཙང་འཇིག་རྟེན་པའི་གི་དགྲ་གཞན་པ་དེ་ཚོ་ཡིན་ན་དུས་ཚོད་ཉུང་ཉུང་ཅིག་རེད། ཡུན་ཉུང་ཉུང་ཅིག་རེད་རེད་བ། ད་འདི་ལས་ལྡོག་སྟེ་ཨ་ནི་སོ་སོ་གི་རྒྱུད་ལ་ཡོད་རྒྱུ་ཉོན་མོངས་འདི་རེད་བ། ད་འདི་ལ་ཨ་ནི་དུས་ཚོད་ད་ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད་ཟེར་ནི་འདི་རེད་ཤག་རེད་བ། བྱས་ཙང་ད་ཨ་ནི་སོ་སོའི་རྒྱུད་ལ་ཡོད་པའི་ཉོན་མོངས་འདི་ལ་གལ་སྲིད་དུས་ཐ་མ་དང་དུས་ཁ་ལོ་ད་ཐ་མ་དུས་ག་རེ་ཟ། ཐོག་མ་དང་ཐ་མ་མེད་པ་ཡིན་ན། དུས་དེ་འདྲའི་རྒྱུན་རིང་པོ་ང་ཚོའི་རྒྱུད་ལ་ཡོད་པ་ཡིན་ན། ཨ་ནི་ང་ཚོ་ད་ ཐུན་རེ་འདྲ་བོ་ཅིག་ཉི་མ་རེ་འདྲ་བོ་ཅིག་རེད་བ། ང་ཚོ་གི་ཉམས་ལེན་བྱེད་པ་དེ་འདང་གི་ཡོད་མ་རེད། རེད་བ། ཨ་ནི་ཆུ་བོའི་རྒྱུན་ནང་བཞིན་ད་ཆུ་བོའི་རྒྱུན་དེ་ཨ་ནི་ཕྱོགས་གཅིག་ལ་རྟག་པར་ཞིག་ཏུ་ཁ་ཐུག་འགྲོ་བསྡད་ཡོད་རེད་བ། དེ་ནང་བཞིན་ཅིག་ནས་ནི་ང་ཚོས་ཀྱི་ད་རྒྱུན་ལྟར་རེ་ཞིག་ང་ཚོ་གི་བརྩོན་དགོས་ཀྱི་རེད་ལབ་ནི་ཨ་ནི་སྡེ་ཚན་གཅིག་དེ་རེད་ཤག་རེད་བ། ཨ་ནི་སྡེ་ཚན་མཐའ་མ་འདི་ཉོན་མོངས་ཀྱི་གྲོགས་བྱར་མི་རུང་བ་རེད་ཤག་ད་ཉོན་མོངས་འདི་ང་ཚོས་ཀྱི་ད་མཐུན་པོ་བྱེད་ཡ་ཡོད་མ་རེད། སེམས་ཐག་ཉེ་བོ་བྱེད་ཡ་ཡོད་མ་རེད། ད་གྲོགས་པོ་བྱེད་དགོས་བྱེད་ཡ་ཡོད་མ་རེད། འདི་སྐོར་ལ་རེད་ཤག་རེད་བ། ད་འདི་གི་དཔེར་བརྗོད་དེ་དེ་འདྲ་རེད་ཤག་ད་ང་ཚོ་གི་འཇིག་རྟེན་པའི་གི་ད་དགྲ་དེ་ཚོ་ལ་ང་ཚོ་གི་ཁ་ལག་སྦྱིན་པ་བཏང་བ་ཡིན་ན་རེད། ཡང་མིན་ན་དངོས་པོ་དེ་འདྲའི་ང་ཚོ་གི་ཕར་སྤྲད་པ་ཡིན་ན། བྱིན་པ་ཡིན་ན་རེད་ད། ཨ་ནི་ཕར་འཕེན་པ་ཡིན་ན་ད་མང་ཆེ་བ་འདྲ་བོ་ཅིག་ཚུར་འཕེན་པ་བྱེད་ཀྱི་རེད་བ། འཕེན་པ་བྱེད་ཀྱི་རེད། བདེ་བའི་གྲོགས་བྱེད་ཀྱི་རེད་བ། ཡིན་ནའི་ཉོན་མོངས་པའི་དགྲ་འདི་ཨ་ནི་འཇིག་རྟེན་པའི་གི་དགྲ་དང་འདྲ་གི་མ་རེད་ད། རེད་བ། འདི་ལ་ཉོན་མོངས་ལ་ང་ཚོས་ཀྱི་ཅིག་བསྟེན་པ་ཡིན་ན། འདི་ལ་ང་ཚོས་ཀྱི་སེམས་ཐག་ཉེ་བོ་འདྲ་བོ་ཞིག་བྱས་པ་ཡིན་ན། ང་ཚོས་ཀྱི་ཕར་འཆམ་པོ་བྱེད་པ་དེ་ཕར་ར་སེམས་ཐག་ཉེ་བོ་བྱེད་པ་དེ་ལ་ར་ཚུར་ད་དུང་ར། ཉོན་མོངས་འདི་གི་ར་ཚུར་ད་དུང་སྡུག་བསྔལ་གྱི་གནོད་པ་ད་དུང་ཆེ་རུ་བྱེད་ཀྱི་རེད། གནོད་པ་སྐྱེལ་གྱི་རེད། བྱས་ཙང་ནི་འདི་ལ་ནི་གཞོམ་པ་བྱས། ཉོན་མོངས་འདི་ར་མེད་པ་བཟོ་ཡ་དེ་ད་བདེ་བའི་གི་ཐབས་ལམ་འདྲ་བོ་ཅིག་རེད། ལ་འདི་རེད་ཤག་དེ་ནས་ཨ་ནི་ས་བཅད་གསར་པ་ཅིག་ད་ག་རེ་ཞིག་ལབ་ན་ཉོན་མོངས་ལ་ད་བཟོད་པ་སྒོམ་ཡ་ཡོད་མ་རེད། ང་ཚོ་ད་ཉོན་མོངས་ལ་རྩ་བ་ཉིད་ནས་ང་ཚོ་གི་ཊོ་ལེ་རེཊ་བྱས་ཡོད་མ་རེད། ད་འདི་མེད་པ་བཟོ་དགོས་ཀྱི་རེད། གང་ཡིན་ཞུ་བ་ན་ད་འདི་ལ་ཡང་ས་བཅད་གཉིས་འདུག་སེམས་ལ་གནོད་ཀྱི་རེད། དེ་ནས་ལུས་ལ་གནོད་ཀྱི་རེད་ལབ་ཤག་ར། ད་སེམས་ལ་གནོད་དེ་གི་ཚིགས་བཅད་འདི་ད་གིན་ངས་ཞུ་བ་ནང་བཞིན་ཚང་མ་འདྲ་བོ་འདྲ་བོ་རེད་ཤག་སོ་སོའི་རྒྱུད་ལ་ད་ཉོན་མོངས་འདི་རྒྱུན་རིང་པོ་ཅིག་ཏུ་རྒྱུན་ཆགས་ནས་བསྡད་པ་ཡིན་ན། རེད་བ། འདི་གི་ད་དུས་ཚོད་འདི་ང་ཚོས་ཞུ་རྒྱུན་རིང་པོ་ཅིག་སོ་སོའི་རྒྱུད་ལ་ད་རྒྱུན་ཆགས་བསྡད་ཡོད་རེད་བ། སེ་ཊལ་ཕྱིན་བསྡད་ཡོད་རེད་བ། འདི་གི་ད་གནོད་པ་ཞུ་མང་པོ་སྐྱེལ་གྱི་ནུས་པ་ཡོད་རེད་ཟེར་བ། ད་ཚོགས་ར་འཕེལ་བ་འགྲོ། ད་ཚོགས་ར་འཕེལ་བ་ལབ་ན་ད་ཚོགས་ནི་ར་མང་རུ་མང་རུ་འགྲོ་ནི་ད་གནོད་པ་སྐྱེལ་འདི་ཨ་ནི་གནོད་པ་སྐྱེལ་འདི་ག་ཅིག་རྒྱུ་འདི་ད་ད་ག་རང་རེད། ཉོན་མོངས་རེད། ཨ་ནི་འདི་སོ་སོའི་སྙིང་ལ་བཅངས་པ་ཡིན་ན་དུས་སྙིང་ལ་དུས་རྒྱུན་རིང་པོ་ཅིག་དུས་བཞག་པ་ཡིན་ན་དེ་འདི་ང་ཚོ་འཁོར་བ་ལ་འཇིགས་པ་མེད་པ་དང་ཨ་ནི་ཞུ་དགའ་བ་སྐྱེ་བདེ་སྐྱིད་སྐྱེ་ད་ག་བ་ཡོང་སྲིད་ཁོ་རང་མ་རེད། འདི་རེད་ཤག་ར། ཨ་ནི་འདི་ནས་གཉིས་པ་འདི་ལུས་ལ་གནོད་པ་སྐྱེལ་བ་དེ་གཉིས་པ་ལུས་ལ་ལག་ཆེ་ཚུལ་མ་འདུག་ར། ཨ་ནི་འདི་རྒྱུ་མཚན་འདི་སེམས་ལ་རང་འགྲོ་འགྲོ་མཐོང་སོང་ངེས་ཀྱི། ད་འདི་གི་ཚིགས་བཅད་འདི་འདི་འདྲ་རུ་རེད། དེ་ང་གསལ་བོ་ཞེ་དྲག་ད་ཆ་མ་སོང་ནའང་། དེ་འདྲ་རུ་བཞིན་ཟེར། ད་ཉོན་མོངས་འདི་ང་ཚོ་འཁོར་བ་ལས་མ་ཐར་ཡས་ཀྱི་ར། འཁོར་བ་ལས་ད་དུས་འཁོར་བ་ལ་རང་འཇགས་ལྷུང་ཡས་ཀྱི་ད་སྲུང་མ་འདྲ་ཞིག་ཆགས་ཀྱི་ཡོད་རེད་ར། ང་ཚོ་གི་ད་བཙོན་ཁང་ནང་ལོགས་ལ་བཙོན་པ་དེ་ཚོ་ར། སྲུང་མ་དེ་ཚོ་གིས་ཨ་ནི་བཙོན་དོང་ལ་མར་དྲུད་ནས་མར་དམྱལ་བ་ལ་བཏང་བ་འདྲ། མ་ཐར་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་འོ་དེ་ནང་བཞིན་ར། ད་གལ་སྲིད་ང་ཚོ་ཉོན་མོངས་དེ་ཚོ་ལ་གལ་སྲིད་ང་ཚོའི་བློ་ལ་དུས་གནས་ཆགས་པ་ཡིན་ན་ར། སེ་ཊལ་ཆགས་པ་ཡིན་ན། འདི་གི་དྲ་བའི་ནང་ལོགས་ང་ཚོ་དུས་ཚུད་པ་ཡིན་ན། ཨ་ནི་ཚུལ་བཞིན་མ་ཡིན་པའི་ད་རྣམ་རྟོག་འདི་གི་ནང་ལ་དུས་གནས་པ་འདྲ་ཆགས་ཀྱི་རེད། བྱས་ཙང་འདི་ང་ཚོ་ལ་ཨ་ནི་བདེ་བ་ཡོང་ཡས་ཀྱི་ལུས་དང་སེམས་གཉིས་ཀ་གི་བདེ་བ་ཡོང་ཡས་ད་གོ་སྐབས་བྱུང་ཡ་གོ་རེ་རག་ཡ་གོ་རེ་ཡོད་མ་རེད། ཨེ་འདྲ་འདྲ་ཞིག་ལབ་ཀྱི་འདུག་ར། བྱས་ཙང་འདི་ཚིགས་བཅད་འདི་ངས་དུས་བསམ་ན། སེམས་ལ་གནོད་པ་བྱས་པ་ག་ཅིག་འགྲོ་འདུག་ར། ཡིན་ནའི་དཔེར་བརྗོད་དེ་ཡང་ལུས་ལ་གནོད་པ་བྱས་པ་འགྲོ་ད་འདུག་དེ་གི་གཅིག་པ་འགྲོ་ཡིན་གྱི་རེད། ད་ག་རེ་ཞིག་རེད་ཤག་ལ། ཨོ་ཡ། ཡག་པོ་དཔེ་བྱས་སོང་ཐུགས་རྗེ་ཆེ། ད་འདི་རེད་འདུག་དབྱངས་ཅན་དང་འདི་ཚོ་ལ་སྐྱོན་བརྗོད་མང་ཙམ་བྱེད་དགོས་འདུག་ག་རེ་ཟེར་བ་ཡིན་ན་མ་འོངས་པ་ལ་བོད་པའི་གི་རིག་གཞུང་ཟེར་དགོས་ན་འདྲ། ད་ང་ཚོ་ག་རེ་ཟེར་དགོས་ན་མ་འདྲ། ད་རྒྱུན་འཛིན་འདྲ་བོ་བྱེད་དགོས་ཡོད་རེད་བ། ད་འདི་ཚོ་ལ་ད་ང་ཚོ་ཡར་ལོ་ཆེ་ས་སླེབས་ས་ཅོག་དེ་ཚོ་ད་ཞེ་པོ་ཞེ་པོ་སྐྱོན་བརྗོད་བྱེད་འགྲོ་ཡ་ཟེར་ཡོད་མ་རེད། ད་ག་ཚད་ཤེས་ཤེས་ཀྱི་རེད། ད་ག་ཚད་ཤེས་ན་ཤེས། མ་ཤེས་ན་མ་ཤེས། ད་ཞེ་པོ་ཞེ་པོ་ཅིག་སོ་སོ་གི་ཉམས་ལེན་བྱེད་ཡག་གི་ད་གཙོ་བོ་ཅིག་ལས་རེད་མ་གཏོགས་པ་ལ་མ་འོངས་པ་ལ་མི་ལ་ལམ་ཁ་གཏོང་ཡག་ད་མི་ལ་ཕན་ཐོགས་ཡག་ད་ཞེ་པོ་ཞེ་པོ་ཡོད་མ་རེད། ང་ཚོ་ལོ་ད་དུས་ཚོད་ཀྱི་སླེབས་འགྲོ་གི་ཡོད་རེད། ད་སྤྱིར་བཏང་གི་ང་ཚོ་བོད་པའི་སྐད་ནང་ལ་འདི་འདྲ་ཅིག་ཡོད་རེད། སྤྱན་རས་གཟིགས་ལ་མ་ཎི་ལུང་བསྟན་ཟེར་ཡག་ཅིག་ཡོད་རེད། སྤྱན་རས་གཟིགས་ལ་མ་ཎི་གི་ལུང་སྤྲད་དགོས་ཡ་ཡོད་མ་རེད། སྤྱན་རས་གཟིགས་ཁོ་རང་གི་གསུང་ག་རེད་བ། མ་ཎི་དེ་སྤྱན་རས་གཟིགས་ཁོ་རང་གི་གསུང་ག་རེད་བ། ཡིན་ན་ཡང་ད་མི་ཁ་ཤས་ཀྱིས་དཔེ་བཞག་དུས་དེ་འདྲས་ལབ་རེད། མཁས་མདོག་བྱས་ནས་ཞུ་ཡ་ལབ་དེ་ཡ་དེ་ལ་སྤྱན་རས་གཟིགས་ལ་མ་ཎི་ལུང་བསྟན་ཟེར་ལབ་རེད། སྤྱན་རས་གཟིགས་ལ་མ་ཎི་ལུང་སྤྲད་དགོས་ཡ་ཅི་ཡོད་མ་རེད། ཁོ་རང་གསུང་ག་རེད། ད་དེ་ད་ཁོ་རང་ལ་དགོས་ཡ་ཡོད་མ་རེད། དེ་ཡིན་ན་ཡང་མི་ཁ་ཤས་མཁས་མདོག་བྱས་ནས་སྤྱན་རས་གཟིགས་ལ་མ་ཎི་ལུང་གནང་ཡོད་ཟེར་བ་ཡིན་ན་ཏག་ཏག་ཅིག་གནས་ཡོད་མ་རེད། དེ་ཡིན་ན་ཡང་དེ་ཡིན་ན་ཡང་ད་དེ་རེད་རོ། དབྱངས་ཅན་འདྲ་བོ་བྱས་ན་ད་མི་ཚེ་ཁོ་རང་ལ་སློབ་སྦྱོང་བྱེད་ཆོག་རེད། ཨ་ནི་དེའི་ཁ་ལ་ད་ལྟ་དེ་ལ་ད་ལྟ་PhD་གི་སློབ་སྦྱོང་བྱས་བསྡད་ཡོད་རེད། ད་ང་འདྲ་བོ་བྱས་ན་སློབ་སྦྱོང་ཨེ་འདྲས་ཀྱི་སྤྱི་ཚོགས་ད་དུས་ཚོད་རིང་པོ་ད་སློབ་སྦྱོང་བྱས་རེད། ང་ལོ་30་ཙམ་སློབ་སྦྱོང་བྱས་ཡིན་ན་ཡང་ད་སློབ་སྦྱོང་བྱེད་སའི་གི་ཁོར་ཡུག་དེ་རྦད་དེ་ལོགས་ཀ་རེད་བ། ཁྱོད་ཚོ་སློབ་སྦྱོང་བྱེད་སའི་གི་ཁོར་ཡུག་དེ། དགེ་རྒན་ཉམས་མྱོང་ཡོད་ཀྱོག་སློབ་ཕྲུག་རོགས་པ་དེ་ཚོ་རྣམ་འགྱུར་ཡོད་ཀྱོག་ང་ཡི་ཁོ་ཡི་ཟེར་ཀྱོག་ཨ་ནི་མི་སླེབས་ཏེ་ཡོད་ར། དེའི་རྒྱུད་ལ་སློབ་སྤྱི་ལེན་ན་ཞུ་ལེན་ཡ་ཡོད་ར། ཁོ་རང་ཚོ་ག་རེ་བྱེད་འདུག་ལྟ་བསྡད་པ་ཙམ་གྱིས་ཀྱི་སློབ་སྤྱི་རེད། ཨ་ནི་ལུང་པ་ཡར་ཐོན་གྱི་སློབ་སྦྱོང་ཡོད་ཀྱོག་རྣམ་འགྱུར་གྱི་རྐྱང་རྐྱང་སླེབས་བསྡད་པ་ཡིན་ཙང་དེ་ལ་ལྟ་བསྡད་པ་ཙམ་གྱིས་ཀྱི་སློབ་སྦྱོང་རེད་བསྡད་ཡོད་ར། ཁོང་ཚོ་ག་འདྲས་བྱེད་འདུག་ཁོང་ཚོ་ག་འདྲས་ཤེས་འདུག་དེ་གཅིག་པུ་ལྟ་བསྡད་པ་ཙམ་གྱིས་ཀྱི་ཁོར་ཡུག་དེའི་ནང་ལ་སློབ་སྦྱོང་ཆགས་བསྡད་ཡོད་རེད། ད་ང་འདྲ་བོ་བྱས་ན། གལ་ཡོད་མ་རེད། ཁོ་འདྲ་བོ་སློབ་སྦྱོང་དང་དམིགས་བསལ་གྱི་གལ་ཡོད་མ་རེད། ང་རང་ཚོ་ཁོར་ཡུག་ནང་ལ་ད་འདྲ་བོ་འདྲ་བོ་ཅིག་ཡག་འགྲོ་དེ་འདྲའི་བྱས་ནས་གླེང་འོང་རྒྱུ་རེད། ཡིན་ན་ཡང་ང་རང་གི་ཉམས་མྱོང་བྱས་པ་ཡིན་ན་སྤྱི་ཚོགས་ད་ཡག་པོ་ད་སྤུས་དག་ཤེས་སོང་། སློབ་སྦྱོང་ཚུར་སྦྱོང་བའི་སྐབས་ལ་ག་ཚད་ཡིན་ན་ཌི་ཊེལ་དུ་མར་འགྲོ་དགོས་རེད། ཚུར་སྦྱོང་བའི་སྐབས་ལ་ག་ཚད་ཡིན་ན་ཌི་ཊེལ་དུ་འགྲོ་དགོས་རེད། ཕར་བཤད་པའི་སྐབས་ལ་རྡོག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 ་བྱས་ནས་བཤད་པ་ཡིན་ན། ཕར་ཕྱོགས་དེ་ལ་ཕའི་ཉན་བདེ་བོ་ཅིག་སྤྲད་ཡོང་ར། ཁོ་ཨོ་འདི་འདི་ལབ་དགོས་འདུག་འོ་འདི་འདྲས་ཀྱི་ལབ་ན་ད་རྡོག་རྡོག་དེ་རེད་འདུག་སྤྱི་ཚོགས་ད་ད་ལྟ་ཤེས་མ་སོང་ལབ་མེད། ད་ཡིན་ན་ཡང་ཤེས་རྟོགས་ཀྱི་ར་རྡོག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 ་སྡེ་ཚན་སྡེ་ཚན་སོགས་ནས་ཅིག་ཤེས་པ་ཡིན་ན། འོ་འདི་འདི་རེད་ཤག་འདི་འདི་རེད་ཤག་འདི་འདི་རེད་ཤག་ཟེར་གོ་བདེ་བོ་དེ་ད་ལེན་བདེ་བོ་དེ་ཉར་བདེ་བོ་ཅིག་ཡོད། ད་ང་རང་གི་དེ་གི་ཡོད་མ་རེད་ད། ཡིན་ན་ཡང་མི་ལྟ་དེ་དུས་དེ་འདྲས་ཡོད་རེད། ཡང་བོད་པའི་དཔེ་ནང་ལ་དེ་འདྲས་ཡོད་རེད། རྟ་རང་ལ་མེད་ན་ཟེར་ལབ་ར། ཐང་ལ་རྟ་རྒྱུག་པ་མཐོང་མྱོང་ཟེར་ལབ་རེད། ག་རེ་ཟེར་ན་སོ་སོ་ལ་རྟ་མེད་ན་ཡང་རྟ་ཕར་ཕྱོགས་དེ་བ་རྒྱུག་དེ་བ་མཐོང་མྱོང་ལབ་ར། རྟ་ཟེར་བ་ག་འདྲས་ཅིག་དགོས་འདུག་ཨ་དེ་མཐོང་མྱོང་ལབ་ར། རྟ་ཟེར་བ་ག་འདྲས་ཅིག་རྒྱུག་དགོས་འདུག་སོ་སོ་ལ་རྟ་མེད་ན་ཡང་རྟ་ག་འདྲས་རྒྱུག་འདུག་མཐོང་མྱོང་ལབ་ར། དེ་སོགས་རེད་རེད། ང་རང་ལ་དེ་ཤེས་ཡག་གི་དེ་རྩ་དེ་ཡོད་མ་རེད། ད་ཅིག་ཨ་ནི་དེ་སྤྱི་བཏང་གི་ད་ལྟ་ཡག་པོ་ཤེས་སོང་། ད་དེ་མུ་མཐུད་ནས་ཤེས་དགོས་ཡ་གལ་ཆེན་པོ་རེད། བོད་པའི་སྐད་སྟེང་ནས་བཤད་པ་ཡིན་ན། བོད་པའི་སྐད་གཙང་མ་གཙང་རྐྱང་ཅིག་བཤད་དགོས་རེད། བོད་པའི་སྐད་གཙང་མ་གཙང་རྐྱང་དབྱིན་ཇི་ཁྱོན་ནས་རྩལ་སྤྲད་ཡ་ཡོད་མ་རེད། དེ་མ་སྤྲད་ནས་ཡིན་གཅིག་མིན་གཉིས་བོད་པའི་སྐད་སྟེང་ནས་བཤད་ཡག་གི་ཐབས་ཤེས་དེ་གཏོང་བ་ཡིན་ན། བོད་པའི་སྐད་དེ་ཕྱུག་པོ་ཞེ་པོ་ཆགས་ཡོང་གི་རེད། ཁོ་ཅིག་འཁར་སོང་བ་ཡིན་ན་འགག་སོང་ན་ད་དེ་བོད་པའི་ཚིག་དེ་ག་ལབ་དགོས་ན་བཟང་ས་བཟང་ལོ་ཅིག་གཏོང་ལམ་སང་དབྱིན་ཇི་སྐད་དེ་མ་བརྒྱབ་ན། ཨ་ནི་བོད་པའི་སྐད་དེ་ཕྱུག་པོ་ཞེ་པོ་ཅིག་ཆགས་རེད། དབྱིན་ཇི་སྐད་བརྒྱབ་པ་ན་དབྱིན་ཇི་སྐད་ཁ་རང་གཙང་མ་གཙང་རྐྱང་ཞིག་བརྒྱབ་པ་ཡིན་ན། ཡང་ཡག་པོ་ཞེ་པོ་ཆགས་རེད། ང་ཚོ་དབྱིན་ཇི་སྐད་རྒྱབ་དུས་བོད་པའི་སྐད་སྤྲད། བོད་པའི་སྐད་རྒྱབ་དུས་དབྱིན་ཇི་སྐད་སྤྲད། དེ་ནས་ཆ་ཚང་བ་ཅིག་ཡོད་མ་རེད། ད་གང་ག་ད་ལྟ་དེ་ལ་འདི་རེད་ཤག་སྤུ་གུ་དེ་ཚོ་གང་ག་དེ་ལ་རྟགས་རིགས་20་ཅིག་ལ་རྟགས་རིགས་གཅིག་གཅིག་ཅིག་ལ་རྐྱང་རྐྱང་ལབ་བསྡད་འདུག་གང་ག་སྤུ་གུ་ཆ་ཚང་ཨ་རིག་ཅེ་ཅོ་སྤུ་གུ་གང་གས་ལབ་འདུག་ད་དེ། ད་ག་རེ་བྱས་ནས་ལབ་པ་རེད། རྟགས་རིགས་ལབ་དགོས་དེ་རྒྱ་སྐད་རེད། བོད་པའི་སྐད་ཁྱོན་ནས་མ་རེད། ཚེས་པ་གཉིས་གཉིས་རེད་བ། ཚེས་པ་བཟང་རེད། ཚེས་པ་གཉིས་ཟེར་དུས་ག་རེ་ལབ་པ་རེད། ཚེས་པ་བཟང་ཟེར་དུས་ག་རེ་ལབ་པ་རེད་ལབ་འདུག་ཁོ་ཚོ་གིས། ད་ང་ཚོ་གིས་དབྱིན་ཇི་ག་ཚད་ཤེས་ཡོད་ཀྱང་རྒྱ་གར་ག་ཚད་ཤེས་ཡོད་ན་མེད་ན་མི་ཤེས། གང་ལྟར་རྟགས་རིགས་རྐྱང་རྐྱང་ལབ་བསྡད་འདུག་གང་གས་ཀྱི་ད་ལྟ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་རྟགས་རིགས་རྐྱང་རྐྱང་མ་གཏོགས་པ་ལ་ཚེས་པ་གཅིག་དང་གཉིས་ཟེར་བ་ཁྱོན་ནས་བེད་སྤྱོད་གཏོང་མི་སྤུ་གུ་གང་གས་ཚེས་པ་ཟེར་དུས་ཧ་གོ་མི་འདུག་རྟགས་རིགས་ཟེར་དུས་ཏག་ཏག་ཧ་གོ་འདུག་ཁོ་ཚོ། ཧབ་ཏ་ཟེར་བ་དང་ཏག་ཏག་ཧ་གོ་འདུག་ཁོ་ཚོ། དེ་བོད་སྐད་ཡིན་དྲན་འདུག་ཁོ་ཚོ་གིས། ག་རེ་ཟེར་ན། ཧབ་ཏ་གཅིག་གཅིག་གཅིག་ལ་ཧབ་ཏ་གཉིས་གཉིས་གཉིས་ལབ་འདུག་རྟགས་རིགས་གཅིག་གཅིག་ལ་རྟགས་རིགས་གཉིས་གཉིས་གཉིས། དེ་ག་རེ་ཟེར་དུས་དེ་བོད་སྐད་ཀྱི་བོད་པའི་སྐད་མ་རེད་པས་ལབ་འདུག་ཁོ་ཚོ་གིས། བོད་པའི་སྐད་ཡིན་ཤག་ཤག་རེད་ཤག་ད། ད་གང་ལྟར་དེ་འདྲས་སླེབས་ཡོད་ད། འདིའི་མཁས་པ་དེ་ཚོ་ལ་ཕར་སྐད་ཆ་དེ་བཤད་ས་ལྟ་བསྡད་ན་བོད་པའི་སྐད་རྒྱབ་དེ་གཙང་མ་གཙང་རྐྱང་བོད་པའི་སྐད་རྒྱག་རེད། ཨ་ནི་དབྱིན་ཇི་སྐད་རྒྱབ་ན་གཙང་མ་གཙང་རྐྱང་། ཨ་ནི་བོད་སྐད་དེ་ཕྱུག་པོ་ཞེ་པོ་ཅིག་ཆགས་རེད་ད། འོ་ད་དེའི་གི་ལབ་སྟངས་དེ་འདི་དེ་འདྲས་ཅིག་རེད། ཨ་ནི་ཁྱོད་ཚོ་དོ་སྣང་སྤྲད་པ་ཡིན་ན་ཧ་ལས་པའི་གི་དེ་ཡར་རྒྱས་ཞེ་པོ་མགྱོགས་པོ་འགྲོ་གི་འདུག་ཁྱོད་ཚོ་ཧ་ལས་པའི་གི་ཡར་རྒྱས་མགྱོགས་པོ་འགྲོ་གི་འདུག་སྤྱི་ཚོགས་ཀྱི་སློབ་སྦྱོང་མང་པོ་ཅིག་བྱས་མྱོང་ཆོག་ཡིན། ཨ་ནི་ལོ་ཆུང་ཆུང་ཡིན་བྱེད་དུས། དང་པོ་བྱས་པ་ཡིན་ན་ད་ངས་དེ་རིང་འདི་རེད། ད་དང་པོ་བྱས་ན་བློ་བཟང་དང་དབྱངས་ཅན་དང་དེ་ཚོ་ང་ས་ལ་བོད་ཡིག་ཀློག་ཚར་བྱུང་ཡོད་པའི་སྐད་ཆ་རེད། ཨའོ་ད་ལྟ་བྱས་ན་མགྱོགས་པོ་ཀློག་ཡག་ད་ཁོ་གཉིས་ཡག་ས་འདུག་ཡ། ང་དང་ཁོ་གཉིས་བྱས་ན་ཁོ་གཉིས་ཡག་འདུག་ད་ལོ་གཅིག་ལྷག་ཟེར་འདི་བྱུང་། ལོ་གཅིག་ལྷག་ལོ་གཅིག་ཡིན་མིན་ཅིག་བྱུང་ཅིག་བོད་ཡིག་ཀློག་ཚར་ཁོ་གཉིས་ཡག་འདུག་ ང་དེ་ད་བཟོ་ཡ་གི་ཡོད་པར་ངས་ཚོ་ཀྱི་ག་རེ་ཟེར་ན་བལ་ཏོ་འདྲ་བོ་ཆགས་ས་ད་རྒན་གོག་འདྲ་བོ་ཆགས་འགྲོ་གི་ཡོད་ར། ལོ་གཅིག་པ་ཀློག་བསྡད་ཡོད་ར། ཁོ་གཉིས་ག་ཚད་ཀློག་ཡོད་པ་དང་ང་ཀློག་ཡོད་ར་མཉམ་དུ་ལྟ་བསྡད་ཀྱི་ཡོད་ར། ཡིན་ན་ཡར་རྒྱས་གི་འགྲོ་ཡ་མི་འདུག་འདི་ཚོ་ལ་ཁོ་ཚོ་ཡར་རྒྱས་ཞེ་པོ་འགྲོ་གི་འདུག་དོ་སྣང་སྤྲད་ས་དེ་ལ་དོ་སྣང་ཅིག་སྤྲད་པ་ན་ནི་ཡར་རྒྱས་ཞེ་པོ་ཅིག་འགྲོ་གི་འདུག་ཧ་ལས་པའི་གི། འོ་དོ་སྣང་སྤྲད་དགོས་ས་དེ་འདྲས་འདུག་ད་གཞན་པ་ཟེར་གྱི་ཡོད་མ་རེད། ད་ལྟ་ཚིག་གཅིག་དེ་ག་རེ་ལབ་པ་རེད་ཟེར་ན། དམྱལ་བའི་སྲུང་མ་ཟེར་བ་དེ་དང་། གཙང་གསུམ་ཟེར་བ་དེ་ཚོ་ཏོག་ཙམ་ཐ་སྙད་དེ་ཏོག་ཙམ་ཏག་ཏག་རེད་ཡོད་མ་རེད། སྲུང་མ་ཟེར་བ་དེ་ཆོས་ཚན་ནང་ལ་ཁ་ཤས་ཁ་ཤས་བེད་སྤྱོད་གཏོང་དང་གཏོང་གི་རེད་རེད་བ། ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་བྱས་པ་ཡིན་ན་སྲུང་མ་ཟེར་ལབ་པ་ཡིན་ན། ད་དེ་དཔལ་ལྡན་ལྷ་མོ་སོགས་འདྲ་ང་ཚོ་དབྱིན་ཇིའི་ནང་ལོགས་བྱས་པ་ན་protector ཟེར་ཡ་དེ་ལ་སླེབས་འོང་རེད། ད་ཚོར་མགྱོགས་ཡོང་ན་ཏོག་ཙམ་དྲག་གི་གི་སོགས་འདྲ་བོ་དྲག་ག་འདྲ་བོ་ཅིག་སླེབས་འོང་རེད། ཨ་ནི་གཙང་གསུམ་ཟེར་ལབ་པ་ཡིན་ན་ང་ཚོ་དེ་རེད་བ། རྩོམ་པ་ལྟ་མཁན། ཨ་ནི་གེཊ་གཱཌ་ཟེར་ཡ་འདྲ་བོ་འདྲ་ད་འདི་གི་རིགས་བཟོ་བ་ལྟ་མཁན་རིགས་ཀྱི་དབྱིན་ཇིའི་ཚིག་ལ་བེད་སྤྱོད་སོང་ན་དེ་ལ་protector ཟེར་ལབ་མི་འདུག་ཁོ་ཚོ་ལ། འོ་འདི་སྲུང་སྐྱོབ་བྱེད་མཁན་དང་ཡང་ཅིག་ཁོ་ལྟ་བསྡད་མཁན་watch བྱེད་བསྡད་མཁན་དེ་གཉིས་ཏོག་ཙམ་ཁ་ཁ་འདྲ་བོ་བཟོ། འོ་འདི་བྱེད། ང་དེ་ལ། རྩམ་པ་འདི་དེ་འབྲུ་གཅིག་ཉོ་གི་ཡིན་ལགས་སོ། དེ་འདྲ་ཅིག་སླེབས་ས་རེད། ད་ངེད་ཚོ་འདི་ད་ལྟ། དེ་ཅིག་བྱས་རེད་བ། ད་ལྟ་དེ་ལ། ཚིག་གཅིག་སླེབས་མ་སོང་ལབ་སོ། འདི་གི་ཚིག་དེ་ལུས་ལ་བརྒྱབ་པའི་གི་སོང་འདྲ་བོ་འདུག་སེམས་ལ་སླེབས་འགྲོ་བའི་སོང་འདྲ་བོ་འདུག་ལབ་སོ། འདི་ལ། བསྟན་འཛིན་དཔལ་སྒྲོན་གྱིས་འདི་ལ་གཅིག་ལབ་ད་འདི་ལ། ང་འདི་ངའི་ཁ་པར་དེ་གཅིག་བཀྱག་གི་དེ་པར་རོགས་ལ། དེ་ཡང་ག་རེ་གསུངས་རེད། སླེབས་མ་སོང་ལབ་སོང་། ག་དུས་འཁོར་བའི་བཙོན་ར་ལས་འདི། འོ་དེ་འཁོར་བའི་བཙོན་ར་ཟེར་བ་དེ་ལ་དབྱངས་ཅན་གྱིས། ལུས་ལ་སྦྱར་བའི་གི་ལུས་ལ་གནོད་པ་བྱེད་པ་བསམ་པ་ཟེར་བ་དེ་ལ་སླེབས་ཡ་དངོས་གནས་དེ་དོན་ལ་སེམས་ལ་སླེབས་ཡོང་བའི་སོང་འདྲ་ཅིག་སླེབས་འདུག་ཟེར་ལབ་སོང་། ངས་ལྟ་བ་ཡིན་ན་འོ་དེ་ལུས་ལ་སྦྱར་དུས་ག་འདྲས་སྦྱར་འདུག་སེམས་ལ་ག་འདྲས་རེད་འདུག་ཅིག་ལྟ། ལུས་ལ་གནོད་པ་བྱེད་པར་བསམ་པ། འཁོར་བའི་བཙོན་རའི་སྲུང་མ་དམྱལ་སོགས་སུ། འཁོར་བའི་བཙོན་ར། བཙོན་རའི་སྲུང་མ་དམྱལ་སོགས་སུ་ལ། ཨ་ནི་འཁོར་བའི་ནང་གི་ད་ག་རེ་prison guard ལབ་དུས་ད་འཁོར་བའི་ནང་ལོགས་ལ་ད་བཙོན་པའི་གི་ད་འདི་ཡ་མ་འདི་བྱེད་མཁན་ཅོ་ར་ལྟ་རྟོག་བྱེད་མཁན། འཁོར་བའི་སྲུང་མ་དམྱལ་སོགས་སུ་ར་དམྱལ་བ་ནང་ལོགས་ལ་ཡོད་ར། ད་རི་དྭགས་ང་ཚོ་གི་ཁ་ལས་རེ་དམྱལ་བ་ནང་ལོགས་ལ་འདི་སེམས་ཅན་གྱི་མགོ་ཡོད་རྒྱུ་དེ་འདི་གི་མི་ཡ་མ་ད་འདི་ག་རེ་དམྱལ་བ་ནང་ལོགས་ལ་འདི་བྱེད་མཁན་ཅོ་ར་ཡ་ལྟ་རྟོག་བྱེད་མཁན། ཨ་ནི་གསོད་བྱེད་གཤེད་མར་གྱུར་པ་འདི་དག་ནི། གནས་ན་དང་། ད་འོ་དེ་འདི་གི་ར་སྲུང་མ་གི་ད་ག་རེ་དེ་འདི་གི་ག་རེ་དམྱལ་བ་ནང་ལོགས་ལ་ད་འདི་ག་རེ་བཙོན་པའི་གི་ད་འདི་བྱེད་མཁན་ཅོ་མ་ལྟ་རྟོག་བྱེད་མཁན་དེ་ཡོད་དུས་ཨ་ནི་འདིའི་ནང་ལོགས་ལ་ད་འདི་གི་ག་དུས་ད་འདི་ག་རེ་ད་བསད་ཀྱི་རེད་བསམ་ཡ་ཡོད་ར། ད་ཤན་པ་ནང་བཞིན་དུ་ཡོད་ར། ད་ཁོ་ཚོ་ད་མི་ག་རེ་ད་བསད་མཁན་ལ་ན་ཁོ་ཚོ་ལ་ད་འདི་བྱེད་དགོས་ར་ཡ། ད་དཀའ་ངལ་ད་སྤྲད་དགོས་ར། ཨ་ནི་གསོད་བྱེད་གཤེད་མར་གྱུར་པའི་དེ་དག་ནི་ཨ་ནི་འོ་དེ་འདི་གི་བྱེད་མཁན་ད་ཁོ་ཚོ་ཡོད་ར། ག་རེ་prison guard ལ་ན་ད་འདི་ག་རེ་བཙོན་པའི་གི་འདི་བྱེད་མཁན་འདི་འོ་དེ་ཚོ་ལ་ཨ་ནི་གལ་ཏེ་བློ་གནས་ཆགས་པའི་དྲ་བ་ན་ད་འདི་འདི་དྲ་བ་ལ་ན་ད་ང་ཚོ་གི་net ལ་ན་རེ་འདི་འདི་གི་ད་ག་རེ། ད་འདི་ཡོད་ར། འདི་དྲ་བ་ལ་ན་ཁ་རེ་ད་བྱིའུ་ད་འདི་འདི་སེམས་ཅན་འདི་ཚོ་ཡ་ད་ག་རེ་བཙོན་ར་ནང་ལ་གཏུབ་མེད་ཀྱི་ད་དྲ་བ་ལབ་ཀྱི་ར་ང་ཚོ། འོ་འདི་འདི་བློ་གནས་ལ་ན་འདི་ཕལ་ཆེར་བློ་གནས་ལ་འདི། བློ་གནས་ལ་ན་དགེ་བཤེས་ལགས་ད་ལྟ་སོ་སོ་གི་འདི་ལ་འོ་ར་ག་རེ། བློ་ལ་གནས་ནི། བློ་ལ་དུས་ད་སོ་སོ་གི་སེམས་བསམ་པ་ལ་འོ་ར་བློ་གནས། བློ་གནས་ཆགས་པའི་དྲ་བ། ད་སོ་སོ་གི་སེམས་འདི་ཨིན་འདི་འཇུ་ངེས་ཀྱི་འདི་ལ་ཡོད་ན། ད་འོ་འདི་འདི་གི་དྲ་བ་ཡོད་ར། ད་སེམས་འདི་ཚང་མ་ད་དཀའ་ངལ་གྱི་འདི་བྱེད་བསྡད་ཡོད་ར། དེ་བློ་ནི་ཆགས་པའི་དྲ་བ་ན། གནས་ན་བདག་ལ་བདེ་བ་ག་ལ་ཡོད། ད་འོ་འདི་འདྲའི་གི་ད་རེད། འདི་བྱེད་འདོད་ན་ད་ནི་ད་སོ་སོ་ལ་བདེ་བ་ག་འདྲས་རག་གི་རེད་ལབ་ཡ་བརྗོད་ར། ངན་སོང་དང་། འོ་ལགས་སོ། ཨ་ནི། ད་གང་ཞིག་གི་ཤི་ལ་འོ་འདི་ད་ འོ་འདྲེ་དོ་ཡག་པོ་རེད་སོ། ངེད་ཀྱི་ལབ་གོ་དབྱངས་ཅན་ལ། དབྱངས་ཅན་ས་བཅད་འདི་ད་ཚིགས་བཅད་འདི་གཉིས་ཏག་ཏག་མ་མཐུན་པའི་གི་བཟོ་འདྲ་བོ་སུ་འདུག་ལབ་པ་རེད། ལུས་ལ་གནོད་པར་བསམ་པ་ཟེར། ལུས་ལ་གནོད་པ་བྱེད་པ་གི་བསམ་བློ་གཏོང་དགོས་རེད་ཟེར་ལབ་ཡོང་དུས་ལུས་ལ་ག་འདྲས་གནོད་འདུག་ཟེར་ན། འཁོར་བའི་བཙོན་རའི་སྲུང་མ་དམྱལ་སོགས་སུ། གསོ་བྱེད་གཤེད་མར་གྱུར་པ་འདི་དག་ནི། ཨ་ནི་དེ་རེད་རེད་བ། འཁོར་བའི་གི་བཙོན་ར་ཟེར། འཁོར་བ་ཟེར་བ་དེ་བཙོན་ཁང་འདྲ་བོ། ར་བ་སྐོར་བཞག་པ་ཅིག་ཕེན་སི་ཟེར་ཡ་དེ་སྐོར་བཞག་རྒྱུ་འདྲ་བོ་ཅིག་རེད་ཟེར། ཨ་ནི་སྲུང་མ། བཙོན་རའི་སྲུང་མ་ཟེར། དམྱལ་སོགས་སུ། ད་བཙོན་ཁང་དེ་ག་པར་བཞག་ཡོད་ཟེར་ན། ཨ་ནི་དམྱལ་བ་ལ་སོགས་པ་དེ་བཞག་ཡོད་རེད་བ། ཨ་ནི་སྲུང་མ་དེ་ག་རེ་རེད་ཟེར་བ་ཡིན་ན། གསོ་བྱེད་གཤེད་མར་གྱུར་པ་དེ་དག་ནི། གསོ་བྱེད་དེ་ཨ་ནི་ཕའི་སྲུང་མཁན་འདྲ་བོ། ཨ་ནི་བཙོན་སྲུང་འདྲ་བོ་དེ་ཚོ་ག་རེ་ཟེར་ན་ཉོན་མོངས་དུག་གསུམ་དེ་རེད། ཉོན་མོངས་དུག་གསུམ་དེ་ཐར་བཅུག་ཡོད་མ་རེད། ག་དུས་ཡིན་ན་ཨ་ནི་མི་ལ་སྐྱོ་བཞག་ཡོད་རེད། མྱོང་ཡག་དེ་ག་རེ་མྱོང་བ་ཟེར་ན་ལུས་ཀྱིས་མྱོང་ཡོད་རེད། དམྱལ་བ་ལ་མར་སྐྱེས་བྱས་ལུས་ཀྱི་ཚ་དམྱལ་དང་གྲང་དམྱལ་དང་དེ་ཚོ་གི་འཁྲིད་འོང་དུས་ལུས་ལ་ཚ་བའི་གི་སྡུག་བསྔལ་དང་གྲང་བའི་གི་སྡུག་བསྔལ་མང་པོ་ཅིག་འཚེར་ཡོད་རེད། མི་ལ་སྐྱོ་མཁན་དེ་སུ་རེད་ཟེར་ན། དམྱལ་སྲུང་ལྟ་བུ་དེ། ཨ་ནི་བཙོན་ཁང་ནང་ལ་སྐྱོ་མཁན་ལྟ་བུ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རེད། ཨ་ནི་དེ་འདྲའི་གི་འདོད་ཆགས་ཞེ་སྡང་གལ་ཏེ་བློ་ནི་ཆགས་པའི་དྲ་བ་ན་ཟེར་བ། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་འཇིག་རྟེན་འཁོར་བ་འདི་ལ་ཆགས་པའམ་ཨ་ཊེ་ཆ་འདྲ་བོ་ཅིག་ཌི་ཛ་ཡར་རོ་དེ་ལ་ཆགས་པ་ཡིན་ན། ད་འདི་འཁོར་བ་ལས་ཐར་མི་ཐུབ་པའི་གི་དྲ་བ་ལྟ་བུ་ཆགས་བསྡད་ཡོད་རེད། བྱིའུ་དང་དེ་ཚོ་བཅུག་ས་ནེཊ་དོ་འོ་འདི་བཟོ་འདྲ་ཆགས་བསྡད་ཡོད་རེད་ཟེར་རོ། ཨ་ནི་གནས་ན་བདག་ལ་བདེ་བ་ག་ལ་ཡོད། ཨ་ནི་དེ་ལ་གནས་བསྡད་པ་ཡིན་ན་ད་དེ་ནི་བདེ་བ་ཁྱོན་ནས་ཡོང་ཡ་ཡོད་མ་རེད། ལུས་ལ་བདེ་བ་ཟེར་བ་དེ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། འཁོར་བ་ཟེར་བ་དེ་ལ་ཆགས་པ་ཡིན་ན་འཁོར་བ་ལ་ཨ་ནི་བཙོན་ཁང་ལྟ་བུ་ཆགས། ཨ་ནི་དེའི་ནེཊ་འདྲ་བོ་དེའི་ནང་ལ་ཚུད་སོང་བ་ཡིན་ན་ལུས་ལ་བདེ་བ་དུས་ནམ་ཡང་ཡོང་མ་རེད། ལུས་ལ་བདེ་བ་མི་སྤྲད་མཁན་དེ་སུ་རེད་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རེད། འོ་འདི་གི་བྱེད་ཡོད་རེད། མྱོང་མཁན་དེ་ལུས་ཀྱིས་མྱོང་བྱེད་རེད་བ། འོ་དེ་རེད་དོ། ད་གསུམ་པ་དེ་ཡིན། ད་ངེད་ཚོ་དེ་རིང་གི་སློབ་ཚན་དེ། གསུམ་པ་ཞུམ་པའི་གི་ཆེད་དུ་བློ་སྟོབས་བསྐྱེད་པ་ཟེར་བ། ཞུམ་ཟེར་བ་དེ་དེ་རེད་རོ། ངེད་ཚོ་ཌི་སི་ཊརབ་ཟེར་ཡ་དེ་རེད། དབྱིན་ཇི་སྐད་ནང་ལོགས་ལ་ཨ་ནི་ཌི་སི་ཊརབ་ཟེར། ད་དེའི་ཆེད་དུ་བློ་སྟོབས་བསྐྱེད་དགོས་རེད་ཟེར་དུས། བྷི་རེབ་ལབ་མ་རེད། ངེད་ཚོ་བྷི་རེབ་ལབ་བློ་དཔེ་ཏོག་ཙམ་བློ་ཁོག་ཆེ་ཙམ་བྱེད་དགོས་རེད། ག་རེ་ཟེར་ན་ཉོན་མོངས་དུག་གསུམ་ཕར་ཌི་སི་ཊརབ་བྱེད་ཡག་གི་ཆེད་དུ་ཨ་ནི་ཏོག་ཙམ་བློ་དེ་ཏོག་ཙམ་སེམས་ཤུགས་ཆེ་ཙམ་བྱེད་དགོས་རེད། ག་འདྲས་བྱེད་དགོས་རེད་ཟེར་ན། དེ་ལྟར་ཇི་སྲིད་བདག་གིས་དགྲ་འདི་མངོན་སུམ་དུ། ངེས་པར་མ་བཅོམ་དེ་སྲིད་བདག་འདིར་བརྩོན་མི་འདོར། རེ་ཞིག་གནོད་བྱེད་ཆུང་ངུ་ལའང་ཁྲོས་གྱུར་པ། ང་རྒྱལ་འདོད་རྣམས་དེ་མ་བཅོམ་པར་གཉིད་མི་འོང་། ད་ལྟ་ཚིག་དེ་ཏོག་ཙམ་མཁྲེགས་པོ་ཅིག་འདུག་ཚིག་དེ་མཁྲེགས་པོ་ཅིག་འདུག་དེ་དོན་དག་རྡོག་རྡོག་ག་ལ་རེད་ཟེར་ན། དེ་ལྟར། དེ་ལྟར་ཟེར་དུས་ད་དེ་འདྲའི་འདྲ་བོ་ཅིག་ལབ་ར། ངེད་ཚོ་གི་དེ་འདྲའི་ཅིག་གོང་དེ་ནས་བཤད་ཆོག་དེ་ལབ་ར། དེ་ལྟར། དེ་ལྟ་བུ་ལབ་ཅིག་ཇི་སྲིད་བདག་གིས་ད། ཇི་སྲིད་ཟེར་བ་དུས་ཚོད་ག་སྲིད་བར་དུ་ལབ་འོས་རོ། དུས་ཚོད་ག་སྲིད་བར་དུ་དེ་བ། བདག་གིས་དགྲ་འདི་མངོན་སུམ་དུ། ངེས་པར་མ་བཅོམ་ཟེར་ལབ་རེད་རོ། ད་སོ་སོ་གི་དགྲ་དེ་ག་རེ་བཞག་དགོས་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སོ་སོ་གི་དགྲ་དེ་བཞག་མངོན་སུམ་དུ་ངེས་པར་མ་བཅོམ་ཟེར་དུས་དཔེ་དེ། ཌི་སི་ཊརབ་བྱེད་མ་ཐུབ་ན་ཟེར་ལབ་རོ། ཌི་སི་ཊརབ་བྱེད་མ་ཐུབ་བར་དུ། ཌི་སི་ཊརབ་བྱེད་མ་ཐུབ་བར་དུ། བཅོམ་ཟེར་བ་དེ་མེད་པ་བཟོ་བའི་གི་དོན་དག་རོ། ངེད་ཚོ་གི་མེད་པ་བཟོ་བའི་གི་དོན་དག་རོ། མེད་པ་མ་བཟོ་བ་དེ་སྲིད་དུ། བདག་འདི་བརྩོན་མི་འདོར་རོ་ཟེར་ལབ་འོང་དུས་ཨ་ནི་དཀའ་ལས་བྱ་ཡ་དཀའ་ལས་རྒྱབ་ཡ་དེ་མཚམས་བཞག་གི་མེད་ཟེར། ད་ངས་ག་རེ་ཟེར་བ་ཡིན་ན། ངའི་གི་དགྲ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་མེད་པ་བཟོ་མ་ཐུབ་བར་དུ་ལ་ངའི་གི་འབད་རྩོལ་དཀའ་ལས་རྒྱབ་བསྡད་ཡ་དེ་མཚམས་བཞག་གི་མེད། མི་འདོར་རོ་ཟེར་བ་དེ་བརྩོན་པ་ཟེར་བ་དེ་འབད་རྩོལ་ཟེར་ལབ་རོ། ངེད་ཚོ་སི་ཊྲེང་གར་ཟེར་ལབ་མ་རེད། འོ་དེ་སི་ཊྲེང་གར་ཟེར་བ་དེ་ཨ་ནི་ངས་གི་མཚམས་བཞག་མེད། མི་འདོར་རོ་ཟེར་དུས་ནེ་ཝར་སི་ཊོབ་ཟེར་ལབ་རོ། མཚམས་རྩ་བ་ཉིད་ནས་བཞག་གི་མེད། རེ་ཞིག་གནོད་བྱེད་དཔེར་ན་ཨེ་འདྲས་རེད་བ་ཟེར། ངེད་ཚོ་རེ་ཞིག་སྐབས་སྐབས་ཟེར་བའི་བཟོ་འདྲ་རེད་རོ། རེ་ཞིག་ཟེར་དུས་མཚམས་མཚམས་ཟེར་བའི་བཟོ་འདྲ། གནོད་བྱེད་ཆུང་ངུ་ལའང་ ཁྲོ་བོ་གྱུར་པ་ཟེར། མཚམས་མཚམས་ལ་ང་ཚོ་གནོད་པ་བྱེད་མཁན་ཆུང་ངུ་དེ་འདྲ་ལ་ཁོང་ཁྲོ་ཞེ་པོ་ལངས་གི་འདུག་བ་ཟེར་ང་ཚོ་རེད་བ། ཨ་ནི་དཔེར་ན་མི་གཅིག་གིས་ག་རེ་བྱས་ཡོད་སྤྲང་གོག་ཟེར་ལབ་པ་ན་ཁོང་ཁྲོ་ཞེ་པོ་ལངས་འདུག་བ་ཟེར། དེ་ལ་གནོད་པ་ཆུང་ཆུང་ཟེར་བ་ཟེར་གི་མ་རེད་བ་ཟེར། སྤྲང་གོག་ཟེར་ལབ་པ་ཡིན་ན་ཞེ་པོ་ཟེར་གི་མ་རེད་བ་ཟེར་བ། དེ་འདྲ་ཅིག་བྱས་པ་ཡིན་ན་ཨ་ནི་མི་གཅིག་གིས་མགོ་སྐོར་འདྲ་བོ་ཆུང་ཆུང་ཅིག་གཏོང་བ་ཡིན་ན་ཁོང་ཁྲོ་ཞེ་པོ་ལངས་འདུག་བ་ཟེར། ཁྲོ་བོ་གྱུར་པ། ང་རྒྱལ་འདོད་ན་དེ་མ་བཅོམ་པར་གཉིད་མི་འོང་ཟེར་བ། ད་དེ་འདྲའི་ཅིག་ལ་ཁོང་ཁྲོ་ཆུང་ཆུང་ཅིག་དེ་ག་རེ་ཟེར་བ་ཡིན་ན། ཕར་ཕྱོགས་མི་གཅིག་གིས་གནོད་པ་འདྲ་བོ་ཅིག་བྱས། ཨ་ནི་དེ་འདྲའི་ཅིག་ལ་བརྟེན་ནས་ཁོང་ཁྲོ་ཞེ་པོ་ཅིག་ལངས་བྱས། ང་རྒྱལ་འདོད་ན་ཟེར་ཁོང་ཁྲོ་ཞེ་པོ་ཅིག་ལངས་བྱས། དེ་མེད་པ་མ་ཆགས་བར་དུ་ལ་གཉིད་མི་ཁུག་པ་དེ་འདྲའི་གི་དཀའ་ངལ་ཡོང་ཡོད་པ་ཡིན་ན་ཟེར་བ། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་མེད་པ་བཟོ་མ་ཐུབ་ན། དེའི་གི་ཁྱོད་རང་ཇི་སྲིད་མནར་མེད་བར་དུ་སྡུག་པོ་སྤྲད་གི་རེད། ཨ་ནི་ཁྱོད་རང་གཉིད་ཁུག་མ་རེད། དངོས་གནས་དེ་མེད་པ་བཟོ་མ་ཐུབ་པ་ད་གཉིད་ཁུག་ཡ་ཡོད་མ་རེད། ད་དཔེ་འདི་འདྲའི་འདྲ་བོ་བཞག་འོ་རེད་རོ། ངེད་ཚོ་འདི་འདྲའི་འདུག་མཚམས་མཚམས་ལ། མི་གཅིག་གིས་སོ་སོ་ལ་ཁོང་ཁྲོ་ཅིག་སློང་སོང་བ་ཡིན་ན། ད་ང་ཁོ་ལ་ཅིག་ལན་པོ་ཅིག་སློག་སོང་། ག་རེ་ལན་པོ་སློག་གི་ན་ཟེར་ཚིག་སྡུག་ཅག་ཅིག་ལབ་སོང་ན་ངས་ཁོ་ཕར་ཅིག་ལབ་མ་ཐུབ་ན་རེད་མ་སོང་། ད་དེ་ཁོ་ག་ཞེ་པོ་ཅིག་ལབ་སོང་། དོན་དག་ཅིག་མེད་པ་ཞེ་པོ་ལབ། བསམ་བློ་གཏོང་བསམ་བློ་གཏོང་། དེ་ནས་ཕ་རོལ་ཅིག་ལ་ཁོང་ཁྲོ་ལངས་བྱས། དེ་ནས་དེའི་གི་ཆ་ཡི་འདྲ་བོ་མང་པོ་ཅིག་བསམ་བློ་གཏོང་བྱས། ཨ་ནི་དེ་ཁོ་ཚུར་ཅིག་ལབ་སོང་ན་ངས་འདི་ཕར་ལབ་དགོས། ཁོ་དེ་ལབ་སོང་ན་ངས་ཕར་ཅིག་ལབ་དགོས། ཕ་རོལ་ཅིག་ལ་གཉིད་ཡོང་མ་ཁུག་པ་བྱས་ནས་ཁོང་ཁྲོ་ལངས་བྱས་ནས་དེ་འདྲ་ཡ་ཟ་བྱས་ནས་ཨེ་འདྲ་ཡོང་འདུག་འོ་དེ་འདྲའི་ཡོང་གཉིད་མ་ཁུག་པའི་དཀའ་ངལ་དེ་འདྲ་ཡོང་ཡོང་བ་ཡིན་ན། ཁྱོད་རང་རྒྱུད་ཀྱི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་འཁོར་བ་ཐོག་མ་མེད་པ་ནས་ཁྱོད་རང་སྡུག་བསྔལ་སྤྲད་བསྡད་ཡོད་རེད་ཟེར། ད་འདི་ད་འདི་ལ་ཨ་ནི་ཁ་གཏད་བཅག་དགོས་རེད་ཟེར། ཁྱོད་རང་ཁ་གཏད་བཅག་ནས་མེད་པ་བཟོ་དགོས་རེད་ཟེར་ཡ་ཅིག་རེད་འདུག་དེ་ལ། དེ་འདྲ་ཅིག་རེད་ཤག་ད་དོན་དག་རྡོག་རྡོག་དེ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་གི་གཡོག་པོ་ཆགས་བསྡད་ཡོད་རེད་ཟེར་ལབ་པ་རེད། ང་ཚོ་དུས་ག་དུས་ཡིན་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་གི་གཡོག་པོ་འདྲ་བོ་རྒྱུག་བསྡད་ཡོད་རེད་ཟེར་ལབ་པ་རེད་ད། འོ་ལགས་སོ། ད་དེ་ནས་མ། ཕུར་བུ་སྒྲོལ་མ་ཅིག་ཀློག་ད། དེ་དྲག་ཏུ་མུ་ཊི་བྱེད་ཤོག་ས་རེད། དྲག་ཏུ་བཀག་ཤེས་ས་རེད་མི་འདུག་མུ་ཊི་རེད་ཤག་ག་རེ་ཡིན་ན། སྐད་གོ་འདུག་སྐད་གོ་མི་འདུག་སྐད་ཡོང་མི་འདུག་སྐད་མི་འདུག་ག་བྱས་ན། མུ་ཊི་ནི་རེད་མི་འདུག་སྐད་ནི་ཡོང་མི་འདུག་ད་ག་ཡིན་ན་ཧ་གོ་མ་སོང་། ཡོང་གི་མི་འདུག་ཡ། ཨ་མ་རྡོ་རྗེ་ཅིག་ཀློག་ཤོག་ཕུར་སྒྲོལ་མ་ཡོང་མི་འདུག་དྲ། ལགས་སོ། མི་འདོད་པ་མཐའ་དག་ཉོན་མོངས་པས། ཉོན་མོངས་པས་ས་བསྐལ་པ་དེ་དག་ན་ཇི་སྲིད་བདག་གིས་མི་བཟད་པའི་དགྲ་དེ་མངོན་སུམ་དུ་ངེས་པར་མ་བཅོམ་པ་དེ་སྲིད་དུ་ས་བདག་འགྲོ་བ་དེར་ཉོན་མོངས་ཀྱི་གཉེན་པོ་ལ་བརྩོན་པ་སྐད་ཅིག་ཀྱང་མི་དོར་བར་འབད་པར་རིགས་ཏེ། རེ་ཞིག་འཇིག་རྟེན་དུ་གནོད་བྱེད་ཆུང་ངུ་ཚིག་རྩུབ་ཙམ་སྨྲ་བ་ལ་ཡང་ཁྲོས་པར་གྱུར་པ་འཁོན་འཛིན་ཆེ་བའི་ང་རྒྱལ་བདོ་བ་རྣམས་ས་དགྲ་དེ་མ་བཅོམ་པར་ཉེས་དམིགས་འོང་བར་བརྩོན་པར་བྱེད་ན་ས་ཉོན་མོངས་གཞོམ་པ་ལ་བརྩོན་པར་བྱ་བར་རིགས་སོ་ས། གཉིས་པ། ཉོན་མོངས་སྤོང་བའི་དཀའ་སྤྱད་ལ། གཉིས་པ། ཉོན་མོངས་སྤོང་བའི་དཀའ་སྤྱད་ལ་ས་སྐྱོ་བར་མི་རིགས་པ་ལ་གསུམ་ས་ཉོན་མོངས་གཞོམ་ནུས་པའི་གོ་ཞིང་དེས་ས་དཀའ་སྤྱད་ལ་ས་སྐྱོ་བར་མི་བྱ་བ་དང་ས་ཉོན་མོངས་གཞོམ་པའི་ཆེད་དུ་ས་བརྩོན་པའི་ས་ཕན་ཡོན་དང་ས་དེ་ནས་ཉོན་མོངས་གཞོམ་པའི་སྦྱོར་བ་ལ་བརྩོན་པར་རིགས་པའོ་ས། དང་པོ། ཉོན་མོངས། ལགས་སོ། ཐུགས་རྗེ་གནང་། ད་དེ་ནས་ལས་ངས་རོབ་ཙམ་ཅིག་ལབ་དགོས་རེད་བ། ད་གིན་སྐྱེ་ཐོག་གི་འགྲོ་ཚར་རེད། ད་དེ་ལ་དམིགས་བསལ་གྱི་ཧ་ལམ་ཧ་ལམ་ཡོད་མ་རེད། མི་འདོད་པ་མཐའ་དག་སོ་སོ་ལ་འདོད་པ་མེད་ཀྱང་མཐའ་དག་ཉོན་མོངས་པས་ཟེར་ལབ་འོང་དུས་བྱེད་པ་པོ་སྦྱར་ཡོད་རེད་རོ། ཉོན་མོངས་པས་བསྐྱེད་པ་ཟེར་ལབ་འོང་དུས་ཉོན་མོངས་པས་ཀྱི་བསྐྱེད་པ་བྱེད་ཀྱི་རེད། ཉོན་མོངས་པས་ཀྱི་གིཕ་བྱེད་ཀྱི་ཡོད་རེད་ཟེར་ལབ་བ། དེ་ལྟར་ན། མི་འདོད་པ་ཐམས་ཅད་ཉོན་མོངས་པས་ཀྱི་བསྐྱེད་ཡོད་པ་ཡིན་ན། ཇི་སྲིད་བདག་གིས་མི་བཟད་པའི་དགྲ་འདི་ཟེར་བ། ད་མི་བཟད་པ་ཟེར་དུས། བཟོད་སྒོམ་མི་ཐུབ་པའི་གི་དགྲ། cannot be patient ཟེར་བ། tolerance བྱེད་མི་ཐུབ་པའི་གི་དགྲ་འདི། མངོན་སུམ་དུ་ངེས་པར་བཅོམ་པ་ཟེར། མངོན་སུམ་ཟེར་དུས་མེད་པ་རྩ་བ་ཉིད་ནས་མེད་པ་བཟོ་མ་ཐུབ་པ་ཟེར་ལབ་པ་ཟེར། མངོན་སུམ་ཟེར་བ་དཔེ་ཚིག་དེ་སྤྱོད་འཇུག་རྩ་བ་ནང་སླེབས་ཡོང་དུས། དེ་སླེབས་ཡོང་དུས་ཚིག་འགྲེལ་ངེས་པར་དུ་རྒྱག་དགོས་ཀྱི་ཡོད་རེད་མ་གཏོགས་པ་ལ་ཞེ་པོ་ཅིག་དེའི་ནང་ལ་གོ་བ་ཅིག་སླེབས་མི་འདུག་ད་ཁོ་རྩ་བ་ནང་སླེབས་ཡོང་བ་ཡིན་ན་ཚིག་འགྲེལ་བ་དེ་རྒྱག་དགོས་ཀྱི་ཡོད་རེད། མངོན་སུམ་ཟེར་བ་དེ། རྩ་མེད་པར་བཟོ་མ་ཐུབ་བར་དུ་མ་བཅོམ་པ་དེ་སྲིད་དུ་ཟེར་བ། until ཟེར་ཡ་རེད་བ། དེ་བར་དུ་ལ། ད་འགྲོ་བ་འདིར། ཉོན་མོངས་ཀྱི་གཉེན་པོ། ཉོན་མོངས་པའི་གི་གཉེན་པོ་ཟེར་བ་དེ་དབྱིན་ཇི་གི་ནང་ལ་antidote ཟེར་བ་དེ་བྱེད་རོགས། ཁ་གཏད་རྒྱག་མཁན་དེ་བྱེད་རོགས། བརྩོན་པ་ཟེར་ལབ་འོང་དུས་འབད་རྩོལ་བྱེད་པ་རོགས། stronger ཟེར་ཡ་དེ་ལ་ཡིན་གྱི་རེད། སྐད་ཅིག་ཀྱང་ཟེར། སེ་ཀན་གཅིག་མོ་མེན་གཅིག་ལ་མི་འདོར་བར་སི་ཊོབ་མ་བྱས་པ་བྱེད་རོགས། ལྷུག་ལྷུག་མ་བསྡད་པ་འབད་པར་རིགས་ཏེ། འབད་ཟེར་བ་དེ་དཀའ་ལས་རྒྱབ་དགོས་རེད་ཟེར་བ། make effort ཟེར་ཡ་དེ་ཡིན་གྱི་རེད། རེ་ཞིག་འཇིག་རྟེན་དུ་གནོད་བྱེད་ཆུང་ངུ། ད་མཚམས་མཚམས་ལ་ཟེར་བའི་ཚོགས་འདི་རེད་རོ། རེ་ཞིག་ཟེར་དུས་མཚམས་མཚམས་ལ་ཟེར་བའི་ཚོགས་འདི་རེད། འཇིག་རྟེན་དུ་གནོད་བྱེད་ཆུང་ངུ། གནོད་པ་བྱེད་མཁན་ཆུང་ངུ། ཚིག་རྩུབ་ཙམ་ཡང་། ཚིག་རྩུབ་ཙམ་ཟེར་ལྟས་ངན་དེ་ཟེར་ལབ་པ་ཡིན་ན་ཁོང་ཁྲོ་ཞེ་པོ་ལངས་རོགས། ངེད་ཚོ་ཟ་ལ་ཟེར་ལབ་པ་ཡིན་ན་ཁོང་ཁྲོ་ཞེ་པོ་ལངས་རོགས། མི་དེ་ཚོ་ད་ག་ས་ཟ་ལ་ལ་བྲལ་འོ། ཁོང་ཁྲོ་ཞེ་པོ་ལངས་རོགས། ངེད་ཚོ་རྒྱ་སྐད་ཧ་མ་གོ་མཁན་དེ་ཚོ་ཟ་ལ་ཁ་དག་པོ་ཞེ་པོ་ལབ་འོ་རེད། ཁྱེད་ཚ་ག་རེ་ཡིན་ན་ཚིག་སྡུག་ག་དེ་དག་པོ་བཤད་འདུག་ཨ་ནི་ང་ཚོ་གི་ཚིག་དག་པོ་དེ་བཤད་དེ་དུས། མིའི་ཞེ་པོ་གནོད་ཡོད་ས་མ་རེད། འདི་རེད་དོ། སྐད་དེ་ཡག་པོ་ཅིག་མ་ཤེས་ན། ཚིག་སྡུག་ཅག་དེ་ཚོ་ཁོ་ལ་ལབ་ན་ཁོ་ལ་གནོད་ཡས་ཞེ་དྲག་འགྲོ་གི་མི་འདུག་ཁོ་ག་རེ་ཟེར་ན་དེའི་དོན་དག་དེ་ཡག་པོ་ཅིག་གོ་ཡོད་མ་རེད། གཏིང་ཟབ་པོ་དེ་རིག་ཡོད་རྒྱབ་སྐྱོར་མེད་རོ། ཨ་ནི་ངེད་ཚོ་སྐད་མ་ཤེས་མཁན་དེ་ཚོ་ལབ་སོང་ཟ་ལ་ལབ་ཡོང་རེད། ག་རེ་ཟེར་ན་ཟ་ལ་ཟེར་དུས་ཆུང་ཆུང་ཡིན་པའི་བཟོ་དེ་སྡུག་ཅག་ཞེ་པོ་ཡིན་ས་རེད། ད་རྒྱབ་འདྲེ་རྒྱག་དང་འོ་དེ་ནང་བཞིན་ལབ་རོ། ཚིག་སྡུག་ཅག་ཅིག་ལབ་པ་ཡིན་ན་ཚིག་རྩུབ་ཙམ་སྨྲ་བ་ཡང་ཁྲོས་པར་གྱུར་པ། ཁོང་ཁྲོ་ལངས་བྱེད། འཁོན་འཛིན་ཟེར་བ་དེ། འཁོན་འཛིན་ཟེར་བ་དེ་ང་ཚོ་ག་འདྲས་ཀྱི་རེད། ད་དེའི་ཚིག་ནང་ལ་སེམས་ནང་ལ་སེམས་བསྡད་ཡ་འགྱོ་བ་དེའི་ཚིག་དེ་དབྱིན་ཇིའི་ནང་ལ་ག་ལབ་རེད། དེའི་ཚིག་དེ་ང་སྔོན་མ་ཅིག་ལབ་ཡ་ཡོད། འཁོན་འཛིན་ལབ་མཁན་ཞིག་ལ་གཏིང་ནས་འགྲོ་མ་རེད། རེད། Revenge། ག་རེ་དབྱིན་ཇི་སྐད་ནང་ལ་ག་ལབ་རེད་དེ། Revenge། སེམས་ནང་ལ་སེམས་བསྡད་ཡ་ཅིག་འདུག Grudge, grudge, grudge. Grudge, grudge. Grudge ཟེར་ཡ་ད་འཁོན་འཛིན་ཆེ་བའི་གི་ང་རྒྱལ། ང་རྒྱལ་ཟེར་དུས། ད་ལྟ་ང་རྒྱལ་ཟེར་ཡ་དེ་ངེད་ཚོ་པི་རེད་ཟེར་ཡ་དེ་མ་རེད། དེ་ང་རྒྱལ་དེ་རེད་བ། ག་རེ་ཟེར་བ་ན་ཁོང་ཁྲོ་ལངས་བསྡད་པ་དེ་རེད། དེ་ང་རྒྱལ་དེ། ང་རྒྱལ་ཟེར་དུས་སྤྲོ་ལངས་བསྡད་པ། འདོད་པ་ཟེར་དུས་དེ་ཚིག་དེ་བེད་སྤྱོད་གཏོང་མ་རེད། བོད་པའི་གི་ཚིག་ནང་ལ་མང་པོ་ཟེར་བའི་གི་དོན་དག་རེད་དོ། འདི་བེད་སྤྱོད་ཟེར་གི་གཏོང་མ་རེད། ད་བརྡ་རྙིང་དེ་འདྲ་རེད་དོ། ཚིག་ད་ལྟ་བེད་སྤྱོད་མི་གཏོང་གི་ཚིག་ཆགས་ཚར་འདི། རྣམས། དགྲ་དེ་མ་བཅོམ་པར། བཅོམ་ཟེར་དུས་ཌི་སི་ཊོ་རོའི་མ་བྱས་བར་དུ་གཉིད་མི་འོང་བར། ཁ་ཤས་གཉིད་ཡོང་མི་ཁུག་པ་ཡོང་དོ། ཁོང་ཁྲོ་ལངས་བྱས་ནས། བརྩོན་པར་བྱས་ན། ད་ལྟ་ཁ་གཏད་བྱེད་ཡག་ཆེད་དུ་འབད་རྩོལ་བྱས་དེང་དོ། ཉོན་མོངས་ཞུམ་པ་ལ་བརྩོན་པར་བྱ་བར་རིགས་སོ། ཉོན་མོངས་ལ་བརྩོན་པ་བྱེད་དགོས་འདུག་གོ། ནི་དེ་ལས་སྡུག་ག་ཡོད་རེད་བ་ཟེར་རེད་བ། ད་དེ་འོག་དེ་ནས་ལས་དང་པོ་ཟེར་བ། ས་བཅད་ཁ་ཤས་ཅིག་བཞག་ཅིག་ས་བཅད་རེ་རེ་རེ་ལས་འོ་ར་ར་སྤྱོད་འཇུག་ཆེན་མོ་གི་ཚིག་དེ་ས་བཅད་མང་པོ་ཞེ་པོ་ཅིག་འདུག་ངེད་ཚོ་བྲིས་ཐུབ་ཡག་ཁོ་རང་མི་འདུག་ཤོ་ལོ་ཀ་གཉིས་རེ་བཟོ་མེད་པ་ར་ས་བཅད་རེ་རེ་ལས་འོང་དོ། འདི་བྲིས་ཐུབ་ཡག་ཁོ་རང་མི་འདུག་ཉོན་མོངས་གཞོམ་ནུས་པའི་གི་གོ་བ་གོ་ཞིང་དེའི་བཀའ་སྤྱི་ལ་སྐྱོ་བར་མི་བྱ་བ། གོ་བ་ཟེར་འདི་ཕལ་ཆེར་འདི་ཡིན་ས་རེད། ངེད་ཚོ་གོ་ཟེར་བ་དེ་གོ་བ་གོ་ཟེར་བ་དེ་དམག་རྒྱག་པ་ལ་ངེད་ཚོ་མདའ་དང་མེ་མདའ་བཀག་ཤེས་ཀྱི་དུག་ལོག་ཅིག་གོན་དགོས་རོ། འོ་དེའི་བཟོ་འདྲ་གོ་ཆ་ཟེར་ཡག་ཅིག་ཡོད་རེད། གོ་ཆ་ཟེར་བ་འདི་ལབ་པ་ས་རེད། ཕལ་ཆེར་འདི་ཚིག་དེ་གོ་བ་གོ་ཞིང་ཟེར་ལབ་འོང་དུས་ཕར་ཕྱོགས་ཀྱི་གནའ་སྔ་མོ་ཡིན་ན་མདའ་དང་མེ་མདའ་དེ་འདྲ་རྒྱག་འོང་དུས་ཕར་བཀག་ཡག་ཅིག་ངེད་ཚོ་ཌི་སེབ་ཡིན་ན་ཅིག་ལབ་མི་དེ་ཕར་བཀག་ཡག་ཅིག་ཡོད་རེད། མདའ་དང་དེ་འདྲའི་གི་ག་ལ་འདུག་དབྱིན་ཇི་གི་ནང་ལ་ཕར་བཀག་ཡག་ཅིག་འདུག་དུག་ལོག་གོན་ནས་ཀྱི་བཀག་ཡག་སོགས་དེ་ལ། ངེད་ཚོ་འདི་དམག་རྒྱབ་དུས་དེ་འདྲ་བྱེད་འདུག་ཡ། ཕར་བཀག་ཡག་གི་མེ་མདའ་ཕར་རྒྱག་ཆོག་པ་ཅིག་ཕར་རྒྱག་ཡག་ཡོད་ཆོག་ཅིག་དང་ཕི་ནས་ཚོ་མེ་མདའ་རྒྱག་འོང་དུས་བཀག་ཡག་ཅིག་གཉིས་བཞག་འདུག་ངེད་ཚོ། ཨ་ནེ་དེ་ཨ་རི་དང་དེ་ཚོ་ཡུ་ཀེ་རེན་ལ་ཌི་སེབ་ཡིན་ན་ཅིག་མང་པོ་སྤྲད་ཡོད། གཞན་ཅིག་དམག་རྒྱག་ཡག་སྤྲད་མིན་ལབ་འདུག Defense. Defense, defense, defense ཕར་བཀག་ཡག་གི་དུག་ལོག་དེ་འདྲ་ཡོད་ར། སྔོན་མ་ཡིན་ན་མདའ་དང་མེ་མདའ་དེ་ཚོ་རྒྱག་འོང་དུས་ཌི་ཕེན་སི་ཡག་དེ་འདྲ་ཅིག་ཡོད་ར། དུག་ལོག་འོ་འདི་ལབ་པ་ཟེར། ཤེལ་ལ་ཡིན་རོ། ཤེལ་ལ། ཤེལ་ལ་ལག་པ་ལ་འཁྱེར་ཏེ་སོང་བསྡད་ཡོད་ར། འོ་ཕོབ་ཟེར་ཡག་འདི་འཁྱེར་དེ་ཡག་དེ་འདྲ་ཡོད་ཡ། གྲི་འཁྱེར་ནས་ནི་གྲི་བཀག་ཡག་དེ་འདྲ་ཡོད། འོ་དེ་འདྲ་གི་གོ་ཆ་གོ་དགོས་ཤེས་དེ་ཕལ་ཆེར་ལབ་འདུག་ས་རེད། ཡང་འདི་དེ་ལ་གོ་བ་མི་འདུག་གོ་གོ་ལས་གོ་གོ་ལས། གོ་བ་གོ་ཞིང་ཟེར་བའོ་ཀ་ན་རོ་གོ་ཟེར་བ་འདི་གོང་མའི་གི་དོན་དག་ཡིན་ས་རེད། གོ་གོ་ལས་བའོ་ཀ་ན་རོ་གོ། གོ་བ་གོ་ཞིང་ཟེར་ཡ་དེ་འདྲའི་གི་གོ་ཡིན་ས་རེད། ཕལ་ཆེར་ཤེས་མ་གཏོགས་པ་ལ་ ཁྲབ་ལབ་ཀྱི་ལབ་འདུག་ཁྲབ་ཁྲབ། རྒྱ་ལ་འདི་ལ་འདི་ཟེར་གོ་བ་གོ་ལ་ནི་ཁ་དུ་བ་དུ་ཨ་ནི་འོ་དེ་དེ་ལ་བ་ཁ་ཚང་བྲིས་འདུག་ཨོ། ད་དེ་འོག་དེ་ནས་ནི་ད། གོ་བཞིན་དུ། རང་བཞིན་འཆི་བའི་སྡུག་བསྔལ་གྱུར་པའི་ཉོན་མོངས་དག་གཡུལ་ངོར་བདར་ཚེ་ནན་གྱིས་ཞུམ་པར་འདུག་པ་ཡང་། མདའ་མདུང་མཚོན་གྱིས་ཕོག་པའི་སྡུག་བསྔལ་ཁྱད་བསད་ནས། དྭངས་མ་འཕྲོག་པར་ཁྱེར་ཕྱོགས་འགྱེལ་བར་མི་བྱེད་ན། ད་ཚིག་དེ་ཚོ་མཁྲེགས་པོ་འདུག་ད་དེ་ཚོ་ད་དོན་དག་རྡོག་རྡོག་དེ་ག་ལབ་འདུག་ཟེར་ན་འདི་འདྲ་རེད་འདུག་རོ། ཕར་ཕྱོགས་ཀྱི་ད་མི་དེ་དེ་ཚོ་ལ་དགྲ་ཞེ་པོ་ཅིག་བྱས་ནས་ཁོང་ཁྲོ་ཞེ་པོ་ཞིག་ལངས་དགོས་ཡ་ཡོད་མ་རེད་ཟེར་བ། ཁོ་རང་ཚོ་ག་རེ་བྱས་ན་རང་བཞིན་ཤི་འགྲོ་གི་རེད་ཟེར་བ། ཁྱོད་རང་བཟེད་དགོས་ཡ་ཡོད་མ་རེད་ལ། ཁ་གཏད་བཅག་དགོས་ཡ་ཡོད་མ་རེད། ཁོ་རང་ཚོ་ཤི་འགྲོ་གི་རེད་ཟེར་བ། སོ་སོའི་དགྲ་འདྲ་བོ་ཡིན་ན་དེ་འདྲས་ཀྱི་རོ་ང་ཚོ་བཟོད་དགོས་ཡ་ཡོད་མ་རེད། ཤི་འགྲོ་གི་རེད་ཟེར་ཡ་དེ་རོ་དགྲ་དེ་ཚོ་ཁོ་རང་ཤི་འགྲོ་རེད། རང་བཞིན་འཆི་བས། ཁོ་རང་མི་གཅིག་ཡིན་ན་སྐྱེས་ཚར་ན་ཤི་འགྲོ་གི་རོ། ཁོ་དགྲ་སུ་དང་སུ་ཡིན་པ་ཡིན་ན་རང་བཞིན་གྱིས་ཤི་ཡ་ཡིན་རོ། ཁོ་ག་རེ་ཟེར་ན་ཤི་ཡ་ཡིན་རོ། འཆི་བའི་རྒྱུ་མཚན་རེད་རོ། སྡུག་བསྔལ་གྱུར་པའི་ཉོན་མོངས་དག་ཟེར་ལབ་རོ། ད་སོ་སོ་རང་བཞིན་འཆི་བའི་ཅེས། ཨ་ནི་སྡུག་བསྔལ་གྱུར་པའི་ཉོན་མོངས་དག་ད་ཉོན་མོངས་པ་ཟེར་ལབ་རེད་རོ། ད་སོ་སོ་ལ་སྡུག་བསྔལ་སྤྲད་མཁན་དངོས་གནས་དེ་ཉོན་མོངས་དེ་ཆགས་ཡོད་རེད་རོ། ཉོན་མོངས་དག་གཡུལ་ངོར་བདར་ཚེ་ནན་གྱིས་ཞུམ་པར་འདུག་པ་ཡང་། ཨ་ནི་གཡུལ་ངོར་ཟེར་དུས་དམག་རྒྱག་ས་ལབ་པ་རེད་རོ། ང་ཚོ་དམག་རྒྱག་འགྲོ་བ་དེ་ལ་གཡུལ་ཟེར་ལབ་རེད། ད་འདི་ཚིག་དེ་ཚོ་ད་སྙན་ཞུ་ཆགས་ས་རེད་རོ། གཡུལ་གྱི་ངོ་ཟེར་དུས་གཡུལ་ཟེར་བ་དེ་དམག་རྒྱག་པ་ལ། ངོར་ཟེར་དུས་ས་ཆ་ལབ་པ་རེད། དམག་རྒྱག་སའི་གི་ས་ཆ་ལབ་པ་རེད། གཡུལ་ངོར་བདར་ཚེ་ཟེར་བ་དེ། ད་གྲ་སྒྲིག་འདྲ་བོ་བྱས་པ་ཅིག་ལ་དེ་འདྲས་ཀྱི་ལབ་པ་ཟེར། ནན་གྱིས་ཞུམ་པར་འདུག་པ་ཡང་ལབ་རོ། ད་ཕར་ཕྱོགས་ཀྱི་དགྲ་དེ་ཞུམ་ཟེར་བ་དེ་ཌི་སི་ཊྲོའི་བྱེད་དགོས་ཟེར། འདུག་པ་ཟེར་ཕར་ཕྱོགས་ཀྱི་དགྲ་དེ་རང་བཞིན་གྱིས་ཤི་འགྲོ་བའི་གི་ཨ་ནི་མི་ལ་སོགས་པ་སོ་སོ་གི་དགྲ་དེ་གཏོར་དགོས་བསམ་པའི་གི་བསམ་པ་ཡང་ཟེར། མདའ་བྱེད། མདའ་ཟེར་བ་དེ་ཧ་གོ་རོ་ང་ཚོ། མདུང་ཟེར་བ་ཅིག་ཧ་གོ་རོ། མདུང་ཟེར་བ་དེ་ག་ལ་རེད། མདུང་ཟེར་བ་དེ། སི་པག་ལབ་མ་རེད། སི་པེག་སི་པེག་ལབ་མ་རེད། ཨེ་འདྲ་གཡུག་ཡ་ཅོག་མདུང་ཟེར་བ་དེ། སྤིར། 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 སྤིར་ཟེར་ཡ། སྤིར་ཟེར་ཡ་དེ་རེད། མདའ་ཟེར་བ་དེ་ཨེ་རོ་ཟེར་ཡ་དེ་རེད། མཚོན་གྱིས་ཕོག་པའི་སྡུག་བསྔལ་ཁྱད་བསད་ནས། ད་དཔེར་ན་སོ་སོ་མདའ་ཐེབས་ཀྱི། མདུང་ཐེབས་ཀྱི་རྨ་བཟོ་ཡོད་ན་ཡང་འདི་ཚོ་གང་ག་ལ་བསམ་བློ་ཁོ་རང་མ་གཏོང་བ་བྱས་ཏེ་ཕར་ཕྱོགས་དགྲ་ཁ་གཏད་བཅག་ཡག་གི་ཆེད་དུ་རྒྱུག་འདུག་བ་ཟེར། རོ། ཨེ་འདྲ་རོ། དེ་ཚོ་གི་ན་ཚ་དེ་ཚོ་བསམ་བློ་ཁོ་རང་མ་གཏོང་བ་བྱས་ནས་ཕར་ཕྱོགས་དགྲ་དེ་ཁ་གཏད་བཅག་ཡག་ཆེད་དུ་རྒྱུག་འདུག་བ་ཟེར། དྭངས་མ་འཕྲོག་པར་ཁྱེར་ཕྱོགས་འགྱེལ་བར་མི་བྱེད་ན། ཕར་ཕྱོགས་ཀྱི་མི་དེ་ཁ་གཏད་ཅིག་བཅག་མ་ཐུབ་པར་དྭངས་མ་འཕྲོག་པར་ཟེར་དོན་དག་ག་རེ་ཟེར་ན་ཕར་ཕྱོགས་མི་དེ་གཟིགས་སོ་སོ་གི་དགྲ་དེ་ཁ་གཏད་བཅག་ཡག་དེ་ཁ་གཏད་ཅིག་བཅག་མ་ཐུབ་བར་དུ་ཁྱེར་ཕྱོགས་ཟེར་དུས་ཚུར་མི་ལོག་བསམ་པ་རོ། རི་ཊརན་ནི་ཁྱོན་ནས་མི་བྱེད་ཟེར། ཕར་ཕྱོགས་མི་དེ་ཅིག་གཟིགས་མ་ཐུབ་ན་ང་ཁྱོན་ནས་ཚུར་ལོག་གི་མིན་ཟེར་ནས་ཨ་ནི་ཨེ་འདྲ་ཅིག་རྒྱུག་བསྡད་འདུག་བྱེད་པར་མི་བྱེད་ན། ཨ་ནི་ཁ་ཁ་བྱེད་མིན་ཕར་ཕྱོགས་ལ་ཁ་གཏད་བཅག་གི་ཡིན་ཟེར་ནས་རྒྱུག་བསྡད་ཀྱི་ཡོད་པ་ཡིན་ན་ཟེར། དོན་དག་རྡོག་རྡོག་དེ་ག་ལབ་ཟེར་བ་ཡིན་ན། ཕར་ཕྱོགས་མི་གཅིག་ད་ལྟ་འགྲོ་བ་མི་གཅིག་གིས་སོ་སོ་གནོད་པ་བྱས་ན་ཁོང་ཁྲོ་ཞེ་པོ་ཅིག་ལངས་བྱས་ང་སོ་སོ་མདའ་དང་གྲི་དང་ག་རེ་གིས་རྨ་བཟོས་སོང་ན་བསམ་བློ་ཁོ་རང་མ་གཏོང་བ་བྱས་ནས་ང་ཚོ་དེ་ལབ་རོགས། བོད་པ་དེ་ཚོ་དཔའ་བོ་ཞེ་པོ་རེད་ལབ་རོགས། ཁོ་བོད་པ་ཡིན་ན་མ་ན་དེ་འདྲ་ཡིན་གྱི་རེད་རོགས། དམག་རྒྱག་མཁན་གང་ག་ཁོ་མདའ་དང་གྲི་ཏོག་ཙམ་ཐེབས་སོང་ན་རྨ་ག་ཚོད་ཐེབས་སོང་ན་བསམ་བློ་ཁོ་རང་བཏང་མི་འདུག་ད་དུང་དམག་རྒྱག་འདུག་ལབ་རོགས། འོ་དེ་འདྲ་བྱས་ནས་རྒྱུག་ཡོད་པ་ཡིན་ན་ཟེར། ད་ག་རེ། འདི་ལ་དེ་འདྲའི་གི་བློ་ཁོག་ཡོད། སོ་སོ་རྨ་བཟོས་ན་གལ་མེད། གྲི་བརྒྱབ་ན་གལ་མེད། མདའ་བརྒྱབ་ན་གལ་མེད། མ་ཤི་བར་དུ་དམག་རྒྱག་ཐུབ་ཡོད་པ་ཡིན་ན་དེ་ཁ་གཏད་བཅག་ནས་འགྲོ་བ་མི་ལ་རང་བཞིན་གྱིས་ཤི་འགྲོ་མཁན་དེ་འདྲའི་ཅིག་ལ་ཁ་གཏད་བཅག་ཡོད་པ་ཡིན་ན། དེ་གནས་སྐབས་ཀྱི་དགྲ་ཅིག་ཙམ་རེད། ད་གིན་གཡོན་ཅན་ལབ་པ་ནང་བཞིན་ཚེ་གཅིག་གི་དགྲ་རེད། ཚེ་གཉིས་ག་ཚོད་ཡིན་ཁྱེར་ན་ཚེ་གཉིས་ཀྱི་དགྲ་རེད། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། རྟག་ཏུ་ཟེར་དུས་དུས་ག་དུས་ཡིན་ན། སྡུག་བསྔལ་ཀུན་གྱི་ཟེར་དུས་སྡུག་བསྔལ་ཐམས་ཅད་ཀྱི་ཨ་ནི་རྒྱུ་ཟེར་ལབ་འོང་དུས་འདི་གི་སྐོར་ཞིག་ཡོད་རེད། སྡུག་བསྔལ་ཐམས་ཅད་དེ་ལ་བརྟེན་ནས་ཡོང་རི་སོར་སི་ལྟ་བུ་དེ་ཆགས་བསྡད་ཡོད་རེད། རང་བཞིན་དགྲ་ངེས་ཞུམ་ཚུལ་བདག་ལ་དེང་། ད་རང་བཞིན་གྱི་དངོས་གནས་ཀྱི་དགྲ་དེ་རེད་ཡོད་རེད། དགྲ་ངེས་ཟེར་དུས་ད་ཚིག་ཁོ་རང་ལ་དགྲ་དངོས་གནས་ཟེར་བའི་བཟོ་འདྲ། ངེས་ཟེར་དུས་ཡིད་ཐག་ཆོད་རེད་ཟེར་བའི་བཟོ་འདྲ། ཞུམ་ཟེར་བ་དེ་ཌི་སི་ཊྲོའི་བྱེད་རོགས། བརྩོན་ཟེར་བ་འབད་རྩོལ་བྱེད་བསྡད་པ་བྱེད་རོགས། བདག་ལ་དེང་། ད་སོ་སོ་གི་དགྲ་ལ་སོ་སོ་ལ་བདག་ལ་དེང་གནོད་པ་བྱེད་དེ་གི། སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་གང་གིས་ཀྱང་། སྡུག་བསྔལ་བརྒྱ་ཕྲག་ཟེར་དུས་བརྒྱ་ཕྲག་ཟེར་བ་དང་ཕྲག་ཟེར་བ་དེ་འདི་འདྲ་རེད་རོ། ང་ཚོ་སྡུག་བསྔལ་ཟེར་བ་དེ་སྡུག་བསྔལ་ཡིན་པ་ཅིག་རེད་བ། བརྒྱ་ཟེར་བ་དེ་བརྒྱ་ཐམ་པ་ཅིག་ཕྲག་ཟེར་ལབ་འོང་དུས་ཨ་ནི་200 300་འདྲ་བོ་ཅིག་ལ་བརྒྱ་ཕྲག་ལབ་རེད་རོ། བརྒྱ་ཐམ་པ་ལ་བརྒྱ་ཕྲག་ལབ་མ་རེད། ཁོ་ག་རེ་ཟེར་ན་ང་ཚོ་ འདི་བརྒྱ་གོང་ལ་ད་200 300 400 སླེབས་ན་བརྒྱ་ཕྲག་ཟེར་ལ། ཕྲག་ཕྲག་བཅུ་ཕྲག་ཟེར་ལབ་འོང་དུས་20 30 40ལབ་དུས་བཅུ། ཨ་ནི་དེ་ཆག་པ་ཁ་ཤས་ཅིག་ཡོད་པ་ཡིན་ན་བཅུ་ཕྲག་ལབ་རེད། བརྒྱ་ཆག་པ་ཁ་ཤས་ཅིག་ཡོད་ན་བརྒྱ་ཕྲག་ལབ་རེད། ཨ་ནི་སྟོང་ཆག་པ་ཁ་ཤས་ཅིག་ཡོད་ན་སྟོང་ཕྲག་ལབ་རེད། ཕྲག་ཟེར་བ་དེ་ཁ་ཤས་ཅིག་ལ་གོ་དགོས་རེད་རོ། སྦྱོར་ཆོར་གང་ཡིན་ཀྱང་། ད་རྒྱུ། དོན་སྔར་བརྒྱ་ཕྲག་མང་པོ་ཅིག་གི་རྒྱུ་བྱེད་མཁན་དེ་སུ་རེད་ཟེར་བ་ཡིན་ན་གང་གི་ཅོ། ད་དེ་མེད་པ་བཟོ་བ་ལ་ཡིད་ཆེས་ཟེར་ལབ་འོང་དུས་ངེད་ཚོ་དེ་འདྲའི་རྒྱུ་ཡིད་ཆེས་ཟེར་དུས་ཡིད་ཐང་ཆད་ཟེར་ལབ་ཡ་ཅིག་མེད་ངས། ད་ཉོབ་ད་དེ་ཡོང་ཡ་མ་རེད། ད་ཉོབ་ཟེར་ཡ་ཅོ་དེ་ལ་ཡིད་ཆད་ལབ་རེད་རོ། ཡིད་ཐང་ཆད་སོང་ཟེར་ལབ་རེད་རོ། ཡིད་ཐང་ཆད་ཟེར་དུས་སེམས་ཤུགས་ཆག་ཟེར་ལབ་མི་འདུག་ངེད་ཚོ་དེ་ཚོ་སྐད་ནང་ལ་ད་སེམས་ཤུགས་ཆག་ཟེར་ཡ་འདྲ་བོ་འདྲ། འོ་དེ་འདྲ། སྒྱིད་ལུག་ཟེར་དུས་དེ་རེད་རོ། སྒྱིད་ལུག་ཟེར་བ། ད་དེ་རིང་མ་བྱས་ན་གལ་མི་འདུག་སང་ཉིན་བྱེད་དགོས་ཡ། ད་གནངས་ཉིན་བྱེད་དགོས་ཟེར་བ་དེ་སྒྱིད་ལུག་ཟེར་བ་དེ་རེད་རོ། སྒྱིད་ལུག་ཟེར་བ་དེ། མི་འགྱུར་སྨོས་ཅི་དགོས། ད་སྒྱིད་ལུག་རྩ་བ་ཉིད་ནས་བྱེད་ཡ་ཡོད་མ་རེད། ད་དེ་བྱེད་མི་དགོས་པ་ད་ལབ་དགོས་ཡ་ཁོ་རང་མི་འདུག་ག་ཟེར། ཚེ་འདི་ཡི་དགྲ་ལ་དེ་འདྲའི་གི་རྨ་བཟོ་ཁ་གཏད་བཅག་དེ་འདྲའི་གི་བྱེད་ཁ་གཏད་བཅག་རྨ་བཟོ་ཆོག་ཡིན་ན་བསམ་བློ་མ་གཏོང་། མདའ་ཐེབས་ན་བསམ་བློ་མ་གཏོང་། གྲི་ཐེབས་ན་བསམ་བློ་མ་གཏོང་། དམག་རྒྱག་ཐུབ་ཡོད་པ་ཡིན་ན། སྐྱེ་བ་ཐོག་མ་མེད་པ་ནས་སྡུག་བསྔལ་རྩིས་སྤྲད་བསྡད་མཁན་དེ་ལ་ད་ཁ་གཏད་བཅག་དེ་བཅག་ད་དེ་ལ་སྒྱིད་ལུག་རྩ་བ་ཉིད་ནས་བྱེད་ཡ་ཡོད་མ་རེད། སྒྱིད་ལུག་ཡ་ཡོད་མ་རེད་ཟེར་བ། འོ་ཡ། ད་དེ་ནས་མ་ཡོང་རྒྱལ་གྱི་ཀློག་ན། རང་བཞིན་ཏེ་མ་བསད་ཀྱང་། རང་གི་ངང་གིས་འཆི་བའི་སྡུག་བསྔལ་བར་འགྱུར་བའི་ཉོན་མོངས། ངར་བར་ལབ་རེད། འཆི་བའི་སྡུག་བསྔལ་ལ། འཆི་བའི་སྡུག་བསྔལ་བར་གྱུར་པའི། སྡུག་བསྔལ་བར་གྱུར་པའི་ཉོན་མོངས་དག་སྟེ་སྙིང་རྗེའི་གནས་དེ་ཡང་། གཡུལ་ངོར་སྔར་བཞིན་གཡུལ་སྤྲོད་པའི་ཚེ་ནན་གྱིས། ཚེ་ནན་རེད་གི་ལ་ཡུམ་པའི་སྤྲོད་པའི་ཚེ་ནན་ཚེ་ཟེར་སྐྱེ་དགོས་རེད། དེ་ཚེ་ཟེར་ཡོད། ལས་ཞུར་སྤྲོད་པའི་ཚེ་ནན་གྱིས་ཕ་རོལ་གཞོམ་པར་འདོད་པ་ཡང་མདའ་དང་མདུང་ལ་སོགས་པའི་མཚོན་གྱིས་ཕོག་པའི་སྡུག་བསྔལ་ཁྱད་དུ་བསད་ནས་ཕ་རོལ་ཆོམས་པའི་དོན་མ་གྲུབ་པར་ཕྱིར་ཕྱོགས་ཤིང་འབྱེར་བར་མི་བྱེད་ན། དུས་རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། སྐྱེས་ཙམ་ནས་དགྲ་བྱེད་པའི་རང་བཞིན་གྱིས། དགྲ་འབའ་ཞིག་ངེས་པ་ཅན་གཞོམ་འདོད་པའི་དཀའ་སྤྱད་བདག་ལའང་དེ། ཚ་གྲང་དང་བཀྲེས་སྐོམ་སོགས་སྡུག་བསྔལ་བརྒྱ་ཕྲག་གི་རྒྱུར་གྱུར་པ་གང་གིས་ཀྱང་དཔའ་འཁུམས་ནས་ཡིད་ཆད་པ་དང་སྒྱིད་ལུག་པར་མི་འགྱུར་བར་ཉོན་མོངས་པའི་དགྲ་མ་ཐུལ་བར་དུ་བརྩོན་པ་མི་འདོར་རིགས་པ་སྨོས་ཅི་དགོས་སོ། གཉིས་པ། འགྲིག་སོང་། འགྲིག་སོང་། ད་ངས་དེ་ནས་མ་རོབ་ཙམ་ཚིག་འགྲེལ་རྒྱག་ཡིན་ལ། ད་དེ་ཞུ་ཞུ་དགོས་ཡ་མི་འདུག་རོ། རང་བཞིན་གྱིས་མ་བསད་ཀྱང་སོ་བསད་དགོས་ཡ་གལ་ཡོད་མ་རེད་ཟེར་རོ། དེ་འདོད་པ་མི་ཡིན་ན་འདྲ་དེ་དགྲ་དེ་ཚོ་རང་གི་ངང་གིས་འཆི་བས་སོ་ཁོ་རང་ཁོ་རང་ཤི་འགྲོ་གི་རེད་ཟེར་རོ། སྡུག་བསྔལ་བར་གྱུར་པའི་གི་ཉོན་མོངས་དག་སྟེ་ཁོ་རང་ཚོ་ད་དེ་འདྲའི་གི་སྡུག་བསྔལ་ཡོད་བསྡད་པ་ཅིག་སོ་སོ་ཤི་འགྲོ། སྙིང་རྗེའི་གནས་དེ་དེ་ཚོ་དངོས་གནས་བྱས་ན་སྙིང་རྗེ་སྐྱེ་ཡ་རོགས་རེད་ཟེར། ག་རེ་ག་རེ་དེ་ཟེར་ཡ་ཡོད་རེད། ཁོང་ཁྲོ་ལོག་ཡ་ཟེར་གི་ཡོད་མ་རེད། གཡུལ་ངོར་སྔར་བཞིན་ཟེར་ན་མདར་བཞིན་ཡིན་ན་ད་གང་ལྟར། གཡུལ་ངོར་ཟེར་དུས་དམག་རྒྱག་ཡག་ལབ་རེད་རོ། དམག་རྒྱག་ཡག་གི་དེ་འདྲའི་གྲ་སྒྲིག་བྱས་བསྡད་པ། གཡུལ་སྤྲོད་པའི་ཟེར་ལ་གཡུལ་ཟེར་བ་ད་དམག་རྒྱག་པ་ལབ་རེད་རོ། གྲ་སྒྲིག་བྱས་པ་སྤྲོད་པའི་ཚེ་ཟེར། ནན་གྱིས་ཕ་རོལ་གཞོམ་པར་འདོད་པ་ཡང་། ནན་གྱིས་ཟེར་དུས་ཡིད་གཅིག་མིག་གཉིས་ཟེར་བའི་སོགས་རེད། ནན་གྱིས་ཟེར་དུས་ཡིད་གཅིག་མིག་གཉིས་ཕ་རོལ་པོ་གཞོམ་དགོས་གྲི་ཚུར་བྱེད་དགོས་བསམ་པ་ཡང་། མདའ་དང་མདུང་ལ་སོགས་པའི་མཚོན་གྱིས་ཕོག་པའི་སྡུག་བསྔལ་ཁྱད་དུ་བསད་ནས། ད་ཕར་ཕྱོགས་དེ་བཟོ་ཡག་གི་ཆེད་དུ་ཕར་ཕྱོགས་ཁ་གཏད་བྱེད་ཡག་ཆེད་དུ་ཁྱོད་རང་དགྲ་མདའ་དང་གྲི་དང་མཚོན་ག་རེ་ཐེབས་ཡོད་ན་བསམ་བློ་ཁོ་རང་མ་གཏོང་ནས་བྱས་ནས་ཕ་རོལ་པོ་ཆུམས་པའི་ཆུམས་ཟེར་བ་དེ་ཕ་རོལ་པོ་གཏོར་ཡག་ལབ་རོ། གྲི་ཚུར་བྱེད་ཡག་དེ་རོ། ཆུམས་ཟེར་ལབ་དུས་ཆུམས་པའི་གི་དོན་མ་འགྲུབ་པའི་གི་མ་འགྲུབ་པར། དོན་མ་འགྲུབ་པ་དོན་དག་དང་མ་འགྲུབ་བར་ཟེར་ལ་དོན་འགྲུབ་མ་འགྲུབ་པར་ཟེར་ལབ་འོང་དུས་དོན་དག་དང་མ་འགྲུབ་བར་དུ་ཟེར་ལབ་རེད་རོ། ཕྱིར་ཕྱོགས་ཤིང་ཕྱིར་ལོག་བྱེད་མེད་ཟེར། རི་ཊརན་ཁྱོན་ནས་བྱེད་མེད་ཟེར། འབྱེར་བར་མི་བྱེད་ན། ཁ་ཁ་བྱེད་མེད་སྟབས་ཁོ་ལ་ཁ་གཏད་བཅག་དེ་ཡིས་དུས་རྟག་ཏུ་སྡུག་བསྔལ་གྱི་རྒྱུར་གྱུར་པ། དུས་ག་དུས་ཡིན་ན་སྡུག་བསྔལ་གྱི་རྒྱུ་ཡིན་པ། སྡུག་བསྔལ་གྱི་སྐྱེས་ཙམ་ནས་དེ་དགྲ་བྱེད་པས། སྐྱེས་ཙམ་ནས་དགྲ་ཆགས་ཏེ་ཡོད་རེད་ད་རོ། རང་བཞིན་གྱི་དགྲ་འབའ་ཞིག་ངེས་པ། ད་ཁོ་ལྷན་སྐྱེས་ཀྱི་དགྲ་རེད་ད་དེ་ང་ཚོ། ཨ་ནི་གཞོམ་འདོད་པས་ད། དཀའ་སྤྱད་བདག་ལའང་། དཀའ་བ་སྤྱད་དགོས་རེད་ཟེར་རོ། དེ་ལ་འོ་ད་སྡུག་བསྔལ་དེ་ག་རེ་ཡོང་བ་རེད་ཟེར་ན་ཁོ་ལ་བརྟེན་ནས་སྡུག་བསྔལ་ག་རེ་ཚ་བ་ཡོང་ཡོད་གྲང་མོ་ཡོང་བ་རེད། བཀྲེས་ཟེར་དུས་གྲོད་ཁོག་སྟོང་བ་ཡོང་བ་རེད། ཁ་སྐོམ་པ་ཡོང་བ་རེད། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་དེ་ཚོ་གང་ག་སྡུག་བསྔལ་གང་ག་དེ་ལས་ཡོང་བ་རེད་སོགས། སྡུག་བསྔལ་བརྒྱ་ཕྲག་གི་རྒྱུར་གྱུར་པ། སྡུག་བསྔལ་དེ་ཚོ་གང་ག་དེ་ནས་ཡོང་བ་རེད། གང་གིས་ཀྱང་དཔའ་འཁུམས་ནས་ཟེར་ཡ་ཅོ། ད་བློ་ཁོག་ཆག་ཟེར་ཡ། ད་ཅིག་ཁོ་བློ་ཁོག་མེད་པ་ཆག་ཟེར་ཡ་ཅོ། ང་ཚོ་འོ་འདི་དཔའ་འཁུམས་ནས་ཡིད་ཆད་པ་ཟེར་དུས་ད་སེམས་ཤུགས་ཆག་ཟེར་ཡ་ཅོ། ཡིད་ཆད་པ་ཟེར་དུས་ཡིད་ཐང་ཆད་ཟེར་དེ་འདྲས། སྒྱིད་ལུག་པ་ཟེར་དུས་ད་ལྷོད་ལྷོད་བྱས་དེ་ཡ་ཅིག་ག་ལེ་ག་ལེ་བྱེད་དགོས་ཟེར་ཡ། འགྱུར་བ་ཉོན་མོངས་པའི་གི་དགྲ་མ་ཐོབ་བར་དུ། བརྩོན་པ་མི་འདོར་བར། བརྩོན་པ་ཟེར་དུས་འབད་རྩོལ་བྱེད་པ་རེད་བ། ཀོན་ཊི་ནིའུ་བྱེད་དགོས་རེད། མི་འདོར་བར་ཟེར་སི་ཊོབ་བྱེད་ཡ་ཡོད་མ་རེད། རིག་པ་སྨོས་ཅི་དགོས་ཟེར་ད་དེ་འདྲས་བྱེད་དགོས་པ་དེ་ལབ་དགོས་ཡ་ཁོ་རང་ཡོད་མ་རེད་ཟེར། རིག་པ་སྨོས་ཅི་དགོས་ཟེར་དེ་འདྲས་བྱེད་དགོས་པ་དེ་ལབ་དགོས་ཡ་ཁོ་རང་ཡོད་མ་རེད། རང་དོན་ཕུན་ཚོགས་ཀྱི་རྒྱུ་ཡིན་པས་དཀའ་སྤྱད་སོགས་རིགས་པ། ད་རང་གི་དོན་དག་ཕུན་སུམ་ཚོགས་པ་ཅིག་གྲུབ་དགོས་ཡོད་པ་ཡིན་ན་དཀའ་ལས་རྒྱབ་དགོས་ཡོད་རེད། ད་ག་རེ་ཟེར་ན་ཉོན་མོངས་དུག་གསུམ་ཁོང་ཁྲོ་ལ་སོགས་པ་དེ་མེད་པའི་གི་ཆེད་དུ་དཀའ་ལས་རྒྱབ་དགོས་ཡོད་རེད། ཨ་ནི་དེ་རེད་ནས་དོ། དོན་མེད་དགྲ་ཡི་རྨ་སོར་གཏོད་པ་ཡང་། ལུས་ལ་རྒྱན་དང་འདྲ་བར་གཟེར་ཞིག་ན། གཟེར་ཞིག་ན། དོན་དེ་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་བསྐྱེད་ཕྱིར་གནོད་ཡིད་ཡིན་ཟེར་བ། ད་དེ་འདྲ་ཅིག་རེད་དོ། ག་ལབ་འདུག་ཟེར་བ་ཡིན་ན། དོན་དག་གང་མེད་པ་ཅིག་རོ། ད་ཕར་ཕྱོགས་མི་གཅིག་གིས་དོན་མེད་དགྲ་ཡིས། ཕར་ཕྱོགས་དགྲ་དེ་ཡིས་རྨ་སོར་གཏོད་པ་ཡང་། གྲི་འདྲ་བོ་ཅིག་རྒྱག་མདའ་འདྲ་བོ་ཅིག་རྒྱག་རྨ་འདྲ་བོ་ཅིག་བཟོ་བཞིན་ཡོད་པ་ཡིན་ན་ཟེར། རྨ་འདྲ་བོ་ཅིག་བཟོ་བཞིན་ཡོད་པ་ཡིན་ན་ཟེར་རོ། རྨ་ཅིག་བཟོ་བཞིན་ཡོད་ན། ལུས་ལ་རྒྱན་དང་འདྲ་བར་གཟེར་ཞིག་སྟེ། འདི་ང་སྔོན་མ་རྒྱ་འདྲེ་རྒྱག་ནས་དེའི་སྐབས་ལ་རྨ་བཟོ་ཆོག་རེད་ད་ཟེར། ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་ངོམ་སོ་གཏུགས་ནས་འགྲོ་གི་རེད་བ་ཟེར། ཞེ་པོ་ཅིག་བློ་ཁོག་ཡོད་མདོག་མདོག་བྱས་ནས་ང་སྔོན་མ་རྒྱ་འདྲེ་རྒྱབ་དུས་འདི་རྨ་བཟོ་ཆོག་རེད་ད་ཟེར། རྨ་དེ་མི་གཞན་དག་ལ་གཏོང་ནས་དེ་འདྲས་འགྲོ་བསྡད་ཀྱི་རེད་བ་ཟེར། སི་ཀར་ཡིན་ན་ཅིག་ལབ་མ་རེད། ག་རེ་ཟེར་ན་རྨ་བཟོ་ཆོག་ཅིག་རྨ་སྐྱེས་ཆོག་དེ་ལ་འོ་དེ་སི་ཀར་ཡིན་ན་ཅིག་ག་རེ་ཡིན་ན་འོ་དེ། དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། དེ་ལས་དོན་དག་ཆེ་ག་ཅིག་སྒྲུབ་ཡག་གི་ཆེད་དུ་ཟེར་བ། དོན་དག་ཆེན་པོ་ཅིག་སྒྲུབ་ཡག་གི་ཆེད་དུ། བདག་ལ་སྡུག་བསྔལ་བསྐྱེད་ཕྱིར་གནོད་ཡིད་ཡིན། ད་ལྟ་སྡུག་བསྔལ་དང་དཀའ་ངལ་ཡོད་པ་ཡིན་ན་དེ་གནོད་ཡིད་ཟེར་གྱི་མ་རེད་ཟེར། དེ་ལ་དཀའ་ངལ་ཟེར་གྱི་ཡོད་མ་རེད་ཟེར་བ། དེ་བྱས། ཨ་ནི་དེ་ནས་མ། འདི་བློ་བཟོ་གི་ཀློག་དང་། འཇིག་རྟེན་དོན་མེད་པ། དགོས་པ་ཆུང་ངུའི་ཆེད་དུ། ལུས་དགྲ་ཡི་རྨ་སྲོལ་གཏོད་པ་ཡང་། འདི་དེ་ཡི་ཚེ་བྱུང་བ་ཡིན་ནོ། ཞེས་ལུས་ལ་རྒྱན་དང་འདྲ་བར་གསོལ་ཞིང་ངོམས་པར་བྱས་ན། དོན་ཆེན་པོ་རྫོགས་པའི་སངས་རྒྱས་འགྲུབ་པའི་ཕྱིར། ཡང་དག་པར་བརྩོན་པར་གྱུར་པའི་ཚེ། བདག་ལ་དཀའ་སྤྱད་ཀྱི་སྡུག་བསྔལ་ཅི་ཡི་ཕྱིར་གནོད་བྱེད་ཡིན། ཕན་པ་འབའ་ཞིག་ཡིན་པས་བསྟེན་པར་བྱའོ། གཉིས་པ། སྟབས་བདེ་བོ་ཆགས། ག་རེ་ཟེར་ན། འཇིག་རྟེན་ན་དོན་མེད་པ་དགོས་པ་ཆུང་ངུ། དོན་དག་ཟེར་མཁན་མེད་པ་བྱས་རོ། མི་ནིང་ཟེར་མཁན་མེད་པ་བྱས། དགོས་པ་ཆུང་ཆུང་ཅིག་རོ། པར་པོ་སི་ཆུང་ཆུང་ཡིན་པའི་གི་ཆེད་དུ་ལུས་ལ་དགྲ་ཡི་རྨ་སོར་གཏོད་པ་སོགས། སོར་གཏོད་ཟེར་བ་དེ་སྔོན་མ་རྨ་མེད་ཆོག་ཅིག་ལ་རྨ་བཟོ་བ་ཡིན་ཙང་སོར་གཏོད་ཟེར་ལབ་ར། རྨ་སོར་གཏོད་པ་ཟེར་རྨ་ཅིག་བཟོ་བྱ་བ་ན། འདི། དེའི་ཚེ་མི་དེ་ཚོ་དེ་འདྲའི་ལབ་རེད། ང་སྔོན་མ་དེའི་ཚེ་ལ་འདི་རྨ་དེ་བཟོ་ཆོག་རེད་ད་ཡིན་ནོ་ཞེས་ལུས་ལ་རྒྱན་དང་འདྲ་བར་གཟེར་ཞིང་ཉར་ཚགས་བྱེད་རེད། སར་ད་སར་ད་སར་མི་ཟེར་ཟེར་ག་ཟེར་དུས། ད་ང་སྔོན་མ་དེ་དུས་རྨ་བཟོ་ཆོག་རེད་ད། ང་དམག་རྒྱབ་པའི་སྐབས་ལ་རྨ་བཟོ་ཆོག་རེད་ད། ངོམ་སོ་འདྲ་བོ་ཅིག་གཏུགས་ནས་འགྲོ་གི་རེད། ངོམ་པར་བྱས་ན་ངོམ་སོ་འདྲ་བོ་གཏུགས་ནས་རྫིག་རྫིག་འདྲ་བོ་བྱས་ནས་འགྲོ་གི་རེད། ཨ་ནི་ཤོ་ཨབ་ཟེར་ལབ་མ་རེད། དེ་འདྲའི་རྫིག་པོ་འདྲ་བོ་གཏོང་བྱས་ན། ཨ་ནི། རྫོགས་པའི་སངས་རྒྱས་གྲུབ་པའི་གི་ཕྱིར། ད་སངས་རྒྱས་ཐོབ་ཡག་གི་ཆེད་དུ་ཡང་དག་པར་བརྩོན་པར་གྱུར་པས། ད་སངས་རྒྱས་ཐོབ་ཡག་གི་ཆེད་དུ་དཀའ་ལས་བརྒྱབ་བསྡད་པ་དེ་ལ་བདག་ལ་དཀའ་སྤྱད་ཀྱི་སྡུག་བསྔལ་ཅིའི་ཕྱིར་གནོད་ཡིད་ཡིན། ད་ལྟ་དཔེར་ན་ཆ་བཞག་ན་མི་གཅིག་གིས་ཁོང་ཁྲོ་ལངས་ཞེ་པོ་བྱས་སོང་ན་དེ་ལ་བཟོད་པ་སྒོམ་པ་ཡིན་ན་ཁྱོད་རང་ཞེ་པོ་ཅིག་གྱོང་རག་སོང་ཙང་ན་གྱོང་ཁེ་རག་ཡོད་མ་རེད། ཁྱོད་རང་དེ་སངས་རྒྱས་ཐོབ་ཡག་གི་ཆེད་དུ་རེད་ཟེར། དེ་ཡིན་པ་ཡིན་ཙང་གྱོང་ཁེ་རག་འོང་ཡ་ཡོད་མ་རེད། དེ་ལ་དཀའ་ལས་རྒྱོབ་ཟེར། མི་གཅིག་གིས་ཅིག་གྱོང་འདྲ་ཏོག་ཙམ་སྤྲད་སོང་བ་ཡིན་ན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན། འགྲོ་བ་སེམས་ཅན་ཐམས་ཅད་ཕན་མ་ཐོགས་ན་ཡང་ངས་ཁོ་ལ་ཡང་ཕན་ཅིག་ཐོགས་ཤོག་དེ་ཡང་སེམས་ཅན་ཁོངས་སུ་གཅིག་རེད་བསམ་བསྡད་པ་ཡིན་ན་སངས་རྒྱས་སོ་སོ་སངས་རྒྱས་ཐོབ་ཡག་གི་ཆེད་དུ་རེད་ཟེར། འོ་འདི་ཚོ་ལ་དཀའ་ལས་བརྒྱབ་པ་ལ། དཀའ་ལས་བརྒྱབ་ས་ཅིག་ཆགས་བསྡད་ཡོད་རེད། ཕན་པ་འབའ་ཞིག་ཡིན་པས་བསྟེན་པར་བྱའོ། ད་དེ་ལ་བརྟེན་ནས་ཕན་ཐོགས་ཡོད་རེད། ཨ་ནི་སངས་རྒྱས་ཐོབ་ཀྱི་རེད་ཟེར་བ། གཞན་དོན་ཕུན་ཚོགས་ཀྱི་རྒྱུ་ཡིན་པའི་གི་དཀའ་སྤྱད་སོགས་རིགས་པ། ད་དེ་འདྲའི་གི་བཟོད་པ་སྒོམ་པ་ཡིན་ན་མི་གཅིག་གིས་ཁོང་ཁྲོ་སློང་བ་དང་མི་གཅིག་གིས་ཅིག་གྱོང་སྤྲད་སོང་ན་དེ་ལ་བཟོད་པ་སྒོམ་ཐུབ། དེ་ལ་ཏོག་ཙམ་བསམ་བློ་གཏོང་ཐུབ་པ་ཡིན་ན་ཨ་ནི་གཞན་དག་གི་དོན་དག་ཕུན་སུམ་ཚོགས་པ་ཅིག་གྲུབ་ཐུབ་ཡོད་རེད། ག་རེ་ཟེར་ན། ཉལ་པ་དོར་པ་ཞིང་པ་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་ཟིན་པ་ཡང་། གྲང་དང་ཚ་ལ་སོགས་པའི་གནོད་སོང་ན། འགྲོ་བ་དེ་ཕྱིར་བདག་ལྟས་སྐྱེ་མི་བཟོད་ཟེར་བ། ད་ཉ་བཟོ་མཁན་དེ་ལ་ཉ་པ་ཉ་པ་ཟེར་ལབ་འདུག་ཉ་བཟོ་མཁན་དེ་ལ། དོར་པ་ཟེར་དུས་མི་རིགས་ཅིག་གི་མིང་རེད་བ། ད་དོར་པ་ཟེར་བ་དེ་མ་རེད། ང་ཚོ་ག་རེ་ཟེར་ན། ཉ་པ་ཅིག་དོར་པ་ཅིག་དོར་པ་ཟེར་བ་དེ་ག་འདྲ་ཅིག་ལ་དོར་པ་ཟེར་ལབ་ན་དེ་ཚིག་དེ། ལས་ཀ་ག་རེ་ཡིན་ན་དོར་པ་ཟེར་བ་དེ་ཚིག་ནང་ལ་མང་པོ་ཅིག་སླེབས་རེད་དེ། ཁྱོད་ཚོ་ཧ་གོ་གི་འདུག་དོར་པ་ཟེར་བ་ཚིག་དེ། ལས་ཀ་ལས་རིགས་ག་རེ་བྱེད་མཁན་ཡིན་ཧ་གོ་གི་འདུག་ང་དེ་ཧ་གོ་མ་སོང་། དེ་ནུབ་རིའི་ཕྱོགས་དེ་ནས་མ་ཡོད་མ་རེད་དོར་པ། དོར་པ་ལ་རེད། ཤན་པ་རེད་དོ། བུ་ཆ་རེད་དོ། དོར་པ་ལ་བུ་ཆ་ཟེར་ཡ་དེ་རེད་དོ། ཉ་ཟིན་མཁན་དེ་མ་རེད། ཉ་ཟིན་མཁན། ཉ་པ་ཟེར་དུས་ཉ་ཟིན་མཁན་དེ་ཅིག་རེད་རོ། དོར་པ་ཟེར་བ་དེ་བུ་ཆ་ཟེར་ཡ་དེ་རེད་དོ། ཉ་པ་དང་དོར་པ་དང་ཞིང་པ་ལ་སོགས་པ་རང་གི་འཚོ་བ་ཙམ་ཞིག་ཟིན་པ་ཡང་སོ་སོ་གི་འཚོ་བ་སྐྱེལ་ཡག་གི་ཆེད་དུ་རེད། དཀའ་ལས་བརྒྱབ་སྟེ་ཡ་དེ་ཉ་པ་དང་དོར་པ་དང་ཞིང་པ་དེ་ཚོ་སོ་སོ་གི་འཚོ་བ་སྐྱེལ་ཡག་གི་ཆེད་དུ་དཀའ་ལས་བརྒྱབ་སྟེ་ཡོད་རེད། དེ་ཚོ་ལ་གྲང་བ་ཨ་ནི་གྲང་མོ་ཡོད་རེད། ཚ་བ་ཡོད་རེད། ཨ་ནི་སོགས་པའི་གི་གནོད་པ་བཟོད་སྒོམ་བྱེད་ཐུབ་ཡོད་རེད། ཁོ་ཚོ་གི་ག་རེ་ཟེར་ན་སོ་སོའི་འཚོ་བ་སྐྱེལ་ཡག་གི་ཆེད་དུ་ཨ་ནི་དེའི་གི་བཟོད་སྒོམ་དེ་བྱེད་ཐུབ་ཡོད་རེད་ཟེར་བ། དཀའ་ངལ་བཟོད་སྒོམ་བྱེད་ཐུབ་ཡོད་རེད། འགྲོ་བ་དེ་ཕྱིར་བདག་ལྟས་སྐྱེ་མི་བཟོད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་སྲོག་བཅད་ཀྱི་ཡིན་ལབ་མཁན་ཅིག་ངོས་ནས་བལྟས་པ་ཡིན་ན་ཨ་ནི་དཀའ་ལས་ཏོག་ཙམ་འཕྲད་ན་བཟོད་པ་སྒོམ་དགོས་དང་དགོས་ཟེར། དེ་དགོས་དང་དགོས། སོ་སོ་ཉ་པ་དང་དོར་པ་དང་ཞིང་པ་དེ་ཚོ་ད་ག་ཟེར་བ་སོ་ཁོ་ཚོ་ཁོ་རང་ཚོ་འཚོ་བ་སྐྱེལ་ཡག་གི་ཆེད་དུ་དཀའ་ལས་ག་ཚད་རྒྱག་ཐུབ་འདུག་ཁྱོད་རང་འགྲོ་བ་སེམས་ཅན་ཐམས་ཅད་དོན་དུ་སྲོག་བཅད་མཁན་ཡིན་ཟེར་ལབ་པ་འདི་ཡིན་པ་ཡིན་ན་ཨ་ནི་དེ་དཀའ་ལས་རྒྱབ་དགོས་དང་དགོས། དཀའ་ལས་རྒྱབ་ཐུབ་ཀྱི་རེད་ཟེར་ཡག་ཅིག་རེད་འདུག་ཨ་ནི་དེའི་འོག་དེ་ནས་ལས་བསྟན་འཛིན་སྒྲོལ་མ་ཅིག་ཀློག་རོགས། སོས་ཀྱི་ཞུ་ལ། ཉ་པ། ཉ་བསད་པའི་འཚོ་བ་དང་། དོར་པ། རིགས་ངན་ཤན་པ་དང་། ཞིང་ལས་ཀྱི་འཚོ་བའི་ཞིང་པ་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། ཡང་གྲང་བ་དང་། ཚ་བ་ལ་སོགས་པའི་ཡང་། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་གྲང་བ་དང་ཚ་བ་ལ་སོགས་པའི་གནོད་པ་བཟོད་པར་བྱེད་ན། འགྲོ་བ་མ་ལུས་པའི་བདེ་བ་མཐའ་དག་སྒྲུབ་པའི་ཕྱིར་དུ། དཀའ་སྤྱད་བདག་ལྟ་བུས་ཅི་སྟེ་མི་བཟོད་དེ་བཟོད་པར་རིགས་སོ། ཨོ་དེ་རེད་ཤག་དེ་ག་རེ་ཟེར་ན། དེ་སྟབས་བདེ་བོ་རེད་ཤག་རོ། ངེད་ཚོ་དེའི་སྐོར་དེ་ནས་ལས་སྤྱོད་འཇུག་གི་གཞུང་དེ་གང་ག་དེ་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ལབ་འདུག་དཔེ་ཆ་ཁོ་རང་མིང་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་བ་དེ་ག་རེ་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་སངས་རྒྱས་ཀྱི་ཡིན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་ཕ་རོལ་ཕྱིན་པ་དྲུག་ལ་བསླབ་ཀྱི་ཡིན་ཟེར་བ་དེ་རེད་བ། བྱང་ཆུབ་སེམས་དཔའི་སྤྱོད་པ་དེ་འདི་རེད་བ། དེ་ཡིན་པ་ཡིན་ཙང་། ཉ་པ་དང་དོར་པ་དང་། དོར་པ་ཟེར་བ་དེ་རིགས་ངན་ཟེར་ལབ་དང་ངེད་ཚོ་གི་རིགས་ཚོགས་ཟེར་ཡ་ཅོ་དེ་རེད་དོ། དོར་པ་ཟེར་ཡ་དེ་གི་ཚིག་ལ་སྦྱར་འོང་དུས་ཤན་པ་དེ་ཚོ་རིགས་ཚོགས་ཟེར་ལབ་ར། འོ་དེ་རིགས་ཚོགས་ཟེར་བ་དེ་རེད་དོ། དོར་པ་ཟེར་བ་དེ། ཨ་ནི། འདི་གི་འདི་ཚོ་གི་དཀའ་ལས་ག་ཚད་ཁོ་རང་ཚོ་འཚོ་བའི་ཆེད་དུ་དཀའ་ལས་ག་ཚད་ག་ཚད་རྒྱག་འདུག་ཁྱོད་རང་སྤྱོད་འཇུག་གཞུང་ལ་སྦྱོང་མཁན་ཡིན། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་མཁན་ཡིན་ལབ་ཡོད་རེད། དེ་ཡིན་པ་ཡིན་ཙང་དཀའ་ལས་དེ་རྒྱབ་དགོས། རྒྱབ་ན་གལ་ཡོད་མ་རེད། རྒྱབ་དགོས་དང་དགོས། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་རོགས་གཞན་དག་ལ་དཀའ་ལས་མང་ཙམ་རྒྱབ་དགོས་རེད་ཟེར་ཡ་ཅིག་རེད་འདུག་ང་ཚོ་དེ་འདྲས་ཀྱི་རེད་བ་ད་དེ། དཔེར་ན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་ཚོ། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཀྱི་ཡིན་ཟེར་མཁན་མི་གཅིག་ཡིན་པ་ཡིན་ན། མི་གཞན་དང་མ་འདྲ་བ་ཏོག་ཙམ་ཅིག་བྱེད་དགོས་ཡོད་རེད། ང་ཚོ་ད་ལྟ་ཆོས་ཉམས་ལེན་བྱེད་མཁན་ཅིག་ངོས་ནས་བལྟས་པ་ཡིན་ན། ཨ་ནི་མི་གཞན་དང་ཏོག་ཙམ་མ་འདྲ་བ་ཏོག་ཙམ་ཁོང་ཁྲོ་ཡིན་ན་ཏོག་ཙམ་ཉུང་ཉུང་འདྲ་བོ། ཏོག་ཙམ་ད་གྱོང་ཏོག་ཙམ་རག་ན་གལ་མི་འདུག་བསམ་བསམ་འདྲ་བོ། ད་ང་ཆོས་བྱེད་མཁན་ཅིག་ཡིན་པ་ད་གྱོང་ཏོག་ཙམ་རག་ད་རག་འདུག་དེ་ཡིན་ན་ཡང་ད་གཅིག་ལ་གཅིག་གཉིས་ལ་གཉིས་ད་དེ་མ་ཡིན་པ་ངས་ཏོག་ཙམ་གྱོང་ཁུར་ཤིག་གོ་ཁྱེར་ཤིག་གོ་བསམ་པའི་གི་བསམ་བློ་ཅིག་དགོས་ཡོད་རེད་རོ། ད་ལྟ་དེ་ལབ་ཡོད་རེད། ད་དོན་དག་རྡོག་རྡོག་དེ་ཉ་པ་དང་དོར་པ་དེ་ཚོ་ཁོ་རང་ཚོ་སྒེར་གྱི་དོན་དག་སྒྲུབ་མཁན་ཅིག་རོ། འདི་ཚོ་གི་དཀའ་ལས་ག་ཚད་ག་ཚད་རྒྱག་འདུག་ཁྱོད་རང་དཀའ་ལས་ཏོག་ཙམ་བརྒྱབ་ན་གལ་ཡོད་མ་རེད། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་མཁན་ཡིན་པ་ཡིན་ཙང་། ཉམས་ལེན་གྱི་སྟེང་ནས་ཏོག་ཙམ་སྒོམ་ཉམས་ལེན་བྱེད་ཡ་ད་ག་རེ་ཡིན་ན། ག་རེ་ཡིན་ན་གཞན་དང་མ་འདྲ་བ་བསམ་བློ་གཏོང་སྟངས་ད་ཏོག་ཙམ་མ་འདྲ་བ་ཅིག་དགོས་ཡོད་རེད་ལབ་པ། ད་ང་ཚོ་དེ་ནང་བཞིན་གྱི་འདི་ལ་བཤད་པ་ཡིན་ན། ང་ཚོ་གི་མི་རིགས་འདི་བྱས་པ་ན་བོད་པ་ཅིག་ཡིན་པ་ཡིན་ཙང་། ད་ང་ཚོ་ད་ལྟ་རྒྱལ་ཁབ་ཤོར་ཅིག་སྐད་རིགས་དང་ཆོས་དང་འདི་ཚོ་གང་ག་དེ་ལ་དཀའ་ངལ་ཅིག་འཕྲད་ཡོང་དུས། ལོ་རྒས་གཞོན་མེད་པ་གང་ག་ལ་ཏོག་ཙམ་དོ་སྣང་བྱས་ནས་ཏོག་ཙམ་སྦྱོང་དགོས་པ་དེ། ཆགས་བསྡད་ཡོད་རོ། དེ་ཏོག་ཙམ་མ་བྱུང་ན་ང་ཚོ་ཏོག་ཙམ་མ་འགྲིག་པ་འདྲ་ཆགས་བསྡད་ཡོད་རེད་ད། ཁྱོད་ཚོ་དེ་ནས་ལ་ཏོག་ཙམ་དེ་བགྲོ་གླེང་ཞིག་ཡ། ང་དེ་ནས་མར་སྐར་མ་གཅིག་མི་གཅིག་སླེབས་སོང་། དེ་ནས་ལ་གཅིག་སླེབས་འོང་ང་ད། ཁྱེད་ཚོ་གང་ག་ཁུ་སིམ་སིམ་དེ་དེ་ཟེར། རེད། ཨ་ནི་ད་ལྟ་དེ་བྱེད་རོགས། ད་ང་ཚོ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཟེར་བ་དེ་ནང་བཞིན་གི་ང་ཚོ་ད་ལྟ་མི་རིགས་ལ་བསྟུན་ནས་བྱས་ནས་བློ་ཆེ་ཆུང་མེད་པའི་གི་སྐད་རིགས་དང་ཆོས་དང་དེ་ཚོ་ཏོག་ཙམ་སྦྱོང་དགོས་ཡ་དེ་ང་ཚོ་གལ་ཆེ་བོ་ས་རེད། ཨ་ནི་ང་ཚོ་མི་རིགས་གཞན་དང་གཅིག་པ་ཆགས་ཡོད་ས་མ་རེད། ག་ཟེར་ན་ང་ཚོ་གཞན་དང་མ་འདྲ་བའི་གི་སྐྱོ་བོ་འདྲ་བོ་ཅིག་ད་མི་རིགས་ཀྱི་རེད་བ། ད་ག་ཟེར་ན་འགན་འདྲ་བོ་ཡོད་དེ་ཆོག་གི་མི་རིགས་ཀྱི་རེད་བ། ད་སོ་སོ་གི་ཐོབ་ཚུལ་འབྱུང་ཚུལ་ག་རེ་ཡིན་ན་མེད་ན་འགན་གྱི་འཁྱེར་ནས་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་ས་རེད། ད་དེ་ག་ཚོད་ཐོབ་ཐོབ་དེ་རེད་བ། སོ་སོ་གི་འགན་རེ་རེ་མི་རེ་རེ་འགན་རེ་རེ་འཁུར་བྱེད་སྦྱོང་བྱེད། སོ་སོ་གི་སྐྱེ་བ་ཕྱི་མ་ཙམ་མ་ཡིན་པ་རེད་བ། ཨ་ནི་ང་ཚོ་ཆོས་བྱེད་ཡ་དེ་མི་རིགས་གཞན་དག་ནང་ཆོས་སྦྱོང་བ་ནང་བཞིན་མ་ཡིན་པ་རེད་བ། ང་ད་ལྟ་ཚེ་འདི་ལ་དཀའ་ངལ་འདུག་སི་ཊེ་རེ་སི་སླེབས་འདུག་དེ་ཆེད་དུ་སྒོམ་རྒྱག་ཡ་ཡིན་ཟེར་བ་ཙམ་མ་ཡིན་པ་རེད་བ། ང་སྐྱེ་བ་ཕྱི་མ་ལ་ཞེད་ཀྱི་འདུག་ང་གི་ལུས་རྟེན་ཡག་པོ་ཅིག་དགོས་ཡོད་ཟེར་བ་དེ་ཙམ་མ་ཡིན་པ་རེད་བ། ད་སོ་སོ་གི་ང་བྱུང་དེ་ཡ་དེ་ཁོ་བོད་པ་ལ་སྐྱེས་ཚར་རེད། སྐྱེ་བ་སྔོན་མའི་གི་ལས་ལ་བརྟེན་ནས་ང་འདི་ལ་སྐྱེས་ཚར་རེད། ང་འདི་ནས་སྐྱོ་ཡ་ཅིག་ཡོད་མ་རེད། བོད་པ་ཆགས་ཚར་རེད། ད་ཁོ་ཚེ་འདི་ལ་བྱེད་ཡ་ཅིག་ཡོད་མ་རེད། ད་གར་མེད་ཁོ་གར་བོད་པ་མིན་ཟེར་ན་བོད་པ་རེད་ཚར་རེད། ད་སོ་སོ་ལ་འགན་ཅིག་ཡོད་པ་ཡིན་དུས་དེ་དཔེ་དེ་གཡོག་བྱ་བ་མ་ཡིན་པ་རེད་བ། ག་ཚོད་ཐོབ་ཐོབ་ཀྱི་སོ་སོ་གི་ཅིག་བྱེད་བྱ་བ་ཡིན། ད་མི་གང་གི་གི་བྱེད་དགོས་ཟེར་ཡ་ང་ཚོ་ལ་ནུས་པ་ཡོད་མ་རེད། ཨ་ནི་ལམ་ནང་ཉན་མཁན་ཡོད་མ་རེད། སོ་སོ་གང་ཐོབ་ཐོབ་ཅིག་བྱེད་དགོས་ཡ་ད་དཔེ་མི་སྲིད་གལ་ཆེན་པོ་རེད། ཁྱོད་རང་ཚོ་ད་ནི་ནང་ཆོས་སྦྱོང་བོད་ཡིག་སྦྱོང་དེ་བྱེད་དེ་ཡ་དེ་སོ་སོ་ངོས་ནས་ཡག་པོ་རེད་དེ་ཡོད། ད་དེར་ཡག་པོ་རེད་དེ་བ་དེ་རྒྱ་གར་ནང་ལོགས་ལ་ང་ད་ལྟ་དེ་ཚོ་མི་མང་པོ་ཅིག་གི་འབྲེལ་བ་བཟོ་དེ་མཁན་དེ་འདྲ་འདུག་དཔེ་མི་སྲིད་པའི་ཡག་པོ་བྱུང་འདུག་ད་དེ་ཚོ་སློབ་སྦྱོང་དཔེ་མི་སྲིད་པའི་ནང་ཆོས་ཡག་པོ་ཞེ་པོ་ཤེས་ཀྱི་འདུག་ད་ཟེར་ལབ་འདུག་ད་འདི་ང་ཚོ་གི་ག་ཚོད་ཐོབ་ཐོབ་ཀྱི་རོ། ག་ཚོད་ཡུན་རིང་པོ་ཅིག་བསྡད་ཡོད་ཀྱང་མེད་ཀྱང་ད་ང་ཚོ་དངུལ་པ་ཐོབ་མ་རེད། ད་ཁ་ཤས་དེ་རེད། ད་ཡུན་རིང་པོ་ཅིག་བསྡད་མ་རེད། ད་ཤི་བོ་ཤི་བོ་ཟེར་ལབ་པ་རེད། ཡིན་ན་ཡང་དེ་འདྲའི་ཟེར་ཡག་ཅིག་མེད། ང་ཚོ་མི་གང་ག་ཤི་ད་ཤི་གི་རེད་དེ། ད་ཤི་ན་ཤི་གི་རེད། ད་ང་ད་ལྟ་ཤི་ཤ་ཡི་ཟེར་ག་ཅིག་མེད་བ། ཁོ་ག་ཚོད་བསྡད་བསྡད་ཀྱི་མ་བསྡད་གི་རོ། འོ་དེ་འདྲ་བོ། ད་དེའི་འོག་དེ་ནས་ཡིན་ད། སྔར་དམ་བཅས་པ། སྔར་དམ་བཅས་པ་མཐར་ཕྱིན་པ་ཞིག་དགོས་པ་དེ་རེད་རོ། སྤྱོད་འཇུག་ཆེན་མོ་ནང་ལ་ཁྱོད་རང་སྔོན་མ་ཁས་ལེན་ཚར་རོ། ཀོ་མིཊ་མེན་ཊི་བྱས་ཚར་རོ། ཀམ་པི་ལི་ཊེ་ཌི་བྱེད་དགོས་རེད་མ་གཏོགས་ཁས་ལེན་བྱས་ད་ག་སེ་བཞག་ཡ་ཡོད་མ་རེད། ད་ཁྱོད་རང་རོ། སོ་སོ་ཁས་ལེན་ཡ་གང་ག་ལས་དེ་ནས་ད་ག་སེ་བཞག་ཡ་ཡོད་མ་རེད། ད་དེ་རེད་རོ། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། འགྲོ་བ་ཉོན་མོངས་ལས་བསྒྲལ་བར། དམ་བཅས་གང་ཚེ་བདག་ཉིད་ཀྱང་། ཉོན་མོངས་རྣམས་ལས་མ་གྲོལ་བར། བདག་གིས་ཚོགས་ཀྱང་མི་བྱེད་པར། སྨྲ་བ་ཇི་ལྟར་སྨྱོན་པ་ཡི་མིས་ལབ་རེད་རོ། ད་ག་ལབ་རེད་ཟེར་ན། ཕྱོགས་བཅུ་ནམ་མཁའི་མཐར་གཏུགས་པའི་ཟེར། ཕྱོགས་བཅུ་ཟེར་དུས་ང་ཚོ་དེ་རོ། 10 directions ལབ་རོ། ཕྱོགས་བཅུ་དེ་ག་རེ་ཟེར་ན། ཤར་ལྷོ་ནུབ་བྱང་བཞི་བཞག་འདི་སྒོ་ལ་མཚམས་བཞི་བཞག་དུས་བརྒྱད་ཆགས་རོ། མཚམས་བཞི། ཨ་ནི་ང་ཚོ་ཤར་གཅིག་བཞག་ ལྷོ་བྱང་ནུབ་དེ་བཤད་དེ་ཀྱང་ཨ་ནི་ཤར་དང་ལྷོ་གཉིས་མཚམས་རོ། སོ། དེ་འདྲས་ལབ་མི་འདུག་ངེད་ཚོ་North East ཟེར་ཡ་སོགས་འདྲ་ཅིག་ལབ་འདུག་འོ་དེའི་སོགས་འདྲ་བཞི་བཞག་ཨ་ནི་བརྒྱད་ཆགས་རོ། སྟེང་དང་འོག་གཉིས་བཞག་དུས་10་ཆགས་རོ། ད་དེའི་འོག་ལ་མ་ཚུད་རྒྱུ་སྐྱེ་ཡོད་མ་ར། ད་ག་བ་ཡིན་ན་ག་བ་བརྩིས་ན་ད་དེའི་འོག་ལ་ཚུད་འགྲོ་ར། གང་ག་ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི་ཟེར་དུས་ནམ་མཁའ་ག་ཚད་ཡོད་པ་དེ། འགྲོ་བ་སེམས་ཅན་ཐམས་ཅད་ཡོད་པ་བྱེད་རོ། ནམ་མཁའི་གི་ག་ཚད་ཁྱབ་ཡོད་པ་དེ། ཨ་ནི་དེ་ཚད་ཀྱི། འགྲོ་བ་ཉོན་མོངས་ལས་བྲལ་བ། འགྲོ་བ་སེམས་ཅན་ཐམས་ཅད་ཉོན་མོངས་པ་ལས་བྲལ་ཟེར་བ་དེ་དེ་རོ། ངེད་ཚོ་གི་ངེད་ཀྱི་I་liberate ཟེར་ཡ་འདྲ་བོ་ཅིག་རོ། ད་ངས་ཁོ་ཚོ་ཐར་པ་ཐོབ་པ་བྱེད་བཅུག་ཡིན། ངས་ཁོ་ཚོ་འཁོར་བ་ལས་ཡར་གྱི་ལིད་བྱེད་ཡིན། སངས་རྒྱས་ས་ལ་ཡར་གཏོང་ཡིན། ཁས་བླངས་ཚར་རེད། ད་ག་རེ་ཁས་བླངས་ཚར་རེད་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཐོག་ཏུ་ངེད་ཚོ་དེ་ཡིན་པ། ག་རེ་ཟེར་བ་ཡིན་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ལབ་ཡིན་པ་ངེད་ཚོ། ག་རེ་ཟེར་བ་ཡིན་ན། སངས་རྒྱས་སེམས་ཅན་ཐམས་ཅད་བྱང་ཆུབ་མ་ཐོབ་བར་དུ། ཨ་ནི་ང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡིན་ཟེར་ལབ་ཡིན་པ། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་ཐོབ་པ། ག་རེ། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་ཐོབ་པར། འགྲོ་ཀུན་སྲིད་ཞིའི་འཇིགས་པ་ད་གང་ལྟར་འགྲོ་བ་སེམས་ཅན་ཐམས་ཅད་སྲིད་པ་ལས་འཁོར་བ་ལས་མ་ཐར་བར་དུ་ལ་ངེད་ཀྱིས་ཨ་ནི་དཀའ་ལས་རྒྱབ་ཀྱི་ཡིན། ཨ་ནི་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐོབ་ནས་བསྐྱེད་པ་དང་། བྱང་ཆུབ་སེམས་དཔའ་ལ་རིམ་པ་བཞིན་དུ་བསླབ་པར་བགྱི། ཨ་ནི་ག་རེ་བསླབ་པར་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་ཡག་ཆེད་དུ་ང་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་ཡིན། ད་གང་ཅི་གོ་ད་ག་རེ་བསླབ་པར་ཟེར་ན་ཡིད་ལས། ཐུབ་དྲུག་བླ་མའི་རྣལ་འབྱོར་ནང་ལ་ལབ་པ་ནང་བཞིན། རྨོངས་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་བ་དེ་གཉིས་བཤད་ཚར་རོ། དེའི་གོང་དེ་ནས་ལས་ད་ལྟ་ངེད་ཚོ་ཅེབ་ཊར་གཉིས་པ་ཡིན་ན་དུ་བ་ཅིག་ལ་བཤད་ཚར་རོ། དེའི་ནང་ལ་ག་རེ་ལབ་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་སངས་རྒྱས་ཀྱི་ཡིན་ཁས་ཅིག་ལེན་ཚར་ཡོད་རེད། འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་ཡག་ཆེད་དུ་ང་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་ཡིན་ཁས་ཅིག་ལེན་ཚར་ཡོད་རེད། འོ་དེ་ཁས་བླངས་བྱ་ཆོག་དེ་ལབ་པ་རེད། དེ་ཁས་བླངས་དུས་འགྲོ་བ་སེམས་ཅན་ཐམས་ཅད་ཉོན་མོངས་ལས་བྲལ་བར། ཉོན་མོངས་ལས་བྲལ་བའི་གི་ཆེད་དུ། ཉོན་མོངས་ཟེར་ལབ་འོང་དུས་ད་ཉོན་མོངས་མེད་པ་བཟོ་བའི་གི་ཆེད་དུ། དམ་བཅས་ཀོ་མིཊ་མེན་ཊི་བྱས་ཡོད་རེད་བ་ཟེར་ཁྱོད་རང་གི་རེད་བ། ཨ་ནི། གང་ཚེ་བདག་ཉིད་ཀྱང་ཟེར་བ། ད་དམ་བཅས་ནི། གང་ཚེ་ཟེར་ད་མཚམས་མཚམས་ཟེར་བའི་སོང་ར་རོ། མཚམས་མཚམས་ཟེར་བའི་སོང་ར། བདག་ཉིད་ཀྱང་ཟེར་སོ་སོ་རོ། ཉོན་མོངས་རྣམས་ལས་མ་གྲོལ་བར། སོ་སོ་ཉོན་མོངས་ལས་མ་ཐར་བར། བདག་གིས་ཚུགས་ཀྱང་མི་ཤེས་པས། སོ་སོ་ག་བ་འགྲོ་ཡུལ་ཚུགས་ཐེག་མ་རེད། ག་བ་ག་བ་འགྲོ་ཡུལ་ཚུགས་ཐེག་མ་རེད། ཨ་ནི་སྨྲ་བ་ཇི་ལྟར་སྨྱོན་པ་མིན། སྨྱོན་པ་རོ་རེད། ད་ག་རེ་ཟེར་ན་འདི་རོ། བླ་མ་གར་འགྲོ། བླ་མ་གར་འགྲོ་མི་ཤེས། ཤི་བོ་ཡར་འདྲེན་ཟེར་ཡག་ཅིག་ཡོད་རེད། རོ། ག་རེ་ཟེར་ན། གྲྭ་པ་དང་བླ་མ་དེ་ཚོ་གང་ག་མི་ཤི་སོང་ཙང་དེ་ལ་སྨོན་ལམ་རྒྱག་ག་འདྲ་བོ་ཅིག་དང་འཕོ་བ་རྒྱག་ག་སླེབས་འོང་རེད། མཐའ་མའི་མཐའ་མཇུག་དེ་ཁོ་རང་ག་བ་འགྲོ་ཡོད་ཁོ་རང་ཧ་གོ་གི་ཡོད་མ་རེད་ཟེར་ལབ་པ་རེད། ཡིན་ན་ཡང་མི་ཤི་ཚར་ཆོག་དེ་ཡར་འདྲེན་གི་ཡིན། སངས་རྒྱས་ས་ལ་གཏོང་གི་ཡིན། དག་ཞིང་ལ་གཏོང་གི་ཡིན་ཟེར་བོད་པའི་དཔེ་ནང་ལ་བཅད་ཡོད་རེད། དེའི་སོགས་འདྲ་ལབ་ཡོད་རེད། སོ་སོ་ག་བ་འགྲོ་གི་ཡོད་ད་ག་བ་འགྲོ་གི་མེད་ག་གེ་ཀྱི་ཧ་གོ་གི་མི་འདུག་ཨ། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཐོག་ཏུ་ང་སངས་རྒྱས་ཀྱི་ཡིན་ཟེར་ལབ་བསྡད་ཡ་དེ། ཨ་ནི་ཆོག་མི་ཆོག་རོགས་རེད། སོ་སོ་དང་པོ་སངས་རྒྱས་ཡག་དེ་དུ་སོ་སོ་དཀའ་ལས་རྒྱབ་དགོས་རེད། དང་པོ་ངེད་ཚོ་ཡ་ཅོག་གོང་དེ་ནས་ལས་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་འོང་དུས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཡིན། འགྲོ་བ་སེམས་ཅན་ཐམས་ཅད་ཐོག་ཏུ་ཕ་རོལ་ཕྱིན་པ་དྲུག་ལ་བསླབ་ཡིན་ཟེར་ལབ་ཡོད་ར། གོང་དེ་ནས་ལབ་ཡོད་ར། ལབ་ཡོད་ར། དེ་ལབ་ཅིག་ད་ལྟ་མི་གཅིག་གིས་ཁོང་ཁྲོ་ཆུང་ཆུང་སློང་དུས་ཁོང་ཁྲོ་མེ་འབར་ཅིག་ཨ་ནི་དེ་འདྲས་དེ་དེ་བ་ན་ད་སོ་སོ་ག་བ་འགྲོ་ཧ་གོ་མ་རེད། ད་ཁྱོད་རང་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཐོག་ཏུ་སངས་རྒྱས་ཡིན་ཟེར་ཆོས་གལ་འདོད་སྨྱོན་པའི་སྐད་ཆ་རང་མ་རེད་བས། ད་སོ་སོ་ག་བ་འགྲོ་ཡིན་སོ་སོ་ཧ་གོ་མ་རེད། དེ་འདྲའི་ཙམ་གྱི་ཀོན་ཊོལ་བྱེད་ཐུབ་ཡོད་མ་རེད། ད་ཁྱོད་རང་ག་འདྲས་བྱས་ནས་ཡར་སངས་རྒྱས་ས་ལ་འགྲོ་གི་ཡིན་ཟེར་ཡ་དེ་རེད་དོ། ཁོ་སོགས་དེ་ལ་ཁྱོད་རང་ཚོ་ཡང་ཚིག་ཁ་ཤས་གོ་མ་གོ་འདྲའི་ཚིག་འདྲའི་གོ་བདེ་བོ་མེད་ཅོག་འདྲ་ཆགས་འདུག་ན། ང་ལ་ཡང་བསྐྱར་སྐད་ཆ་དྲིས་ཤོག་ཡང་། ཨོ། ཚེ་སྒྲོལ་དཀར་གྱིས་ཀློག་ན། ལགས་སོ། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། འགྲོ་བ་ཐམས་ཅད་ཉོན་མོངས་ལས་སྒྲོལ་བར་སེམས་བསྐྱེད་ཅིང་དམ་བཅས་ནས། གང་གི་ཚེ་བདག་ཉིད་ཀྱང་ཉོན་མོངས་རྣམས་ལས་མ་གྲོལ་བར་ཡིན་ན། གཞན་དོན་ལྟ་ཞོག་ད་རོ་རེད། གཞན་དོན་ལྟ་ཞོག་ལབ་ཀྱི་རོ། གཞན་དོན་ལྟ་ཞོག་རང་དོན་ཡང་རྫོགས་པར་མི་ནུས་པས། ཉོན་མོངས་པའི་གཞན་དབང་དུ་གྱུར་ གྱུར་པས། བདག་གིས་བཙལ་ཀྱང་མི་ཤེས་པར། གཞན་མཐའ་དག་ཉོན་མོངས་ལས་སྒྲོལ་བར། སྨྲ་བ་ཇི་ལྟར་ཉན་པ་མིན་ཏེ། རང་འཁོར་བར་གཅིག་པས་གཞན་དོན་རྫོགས་པར་མི་ནུས་པས། རང་རྒྱུད་ཀྱི་ཉོན་མོངས་གཞོམ་པ་ལ་བརྩོན་པར་བྱའོ། གསུམ་པ། འགྲིག་སོང་། ཨོ་ཡ། ད་དེ་རེད། སྟབས་བདེ་བོ་རེད་ཤག་དེ་གཅིག་པ་རེད་ཤག་རོ། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི་གི་འགྲོ་བ་ཐམས་ཅད་ཉོན་མོངས་ལས་གྲོལ་བར་སེམས་བསྐྱེད་ཅིང་ཟེར་དུས་ཁས་བླངས་པ་རེད་ཟེར་རོ། ཀོ་མིཊ་མེན་ཊི་བྱས་པ་རེད་ཟེར་རོ། དམ་བཅས་ནས། གང་གི་ཚེ། གང་གི་ཚེ་ཟེར་དུས་ད་མཚམས་མཚམས་ཟེར་བའི་སོགས་ན་ཡང་ན་ད་ལྟ་ཟེར་བ། བདག་ཉིད་ཀྱང་ཉོན་མོངས་པ་ལས་མ་གྲོལ་བ་ཡིན་ན། སོ་སོ་ཉོན་མོངས་ལས་མ་གྲོལ་བ་ཡིན་པ་ཡིན་ན། སོ་སོ་ཉོན་མོངས་ལས་མ་ཐར་བས། གཞན་དོན་ལྟ་ཞོག་གཞན་གྱི་དོན་དག་སྒྲུབ་ཡ་ཕར་བཞག་ཟེར་གྱི་རོ། རང་དོན་ཡང་རྫོགས་པར་མི་ནུས་པས་སོ། སོ་སོའི་དོན་དག་ཡང་སྒྲུབ་ཐུབ་མ་རེད་ཟེར་གྱི་རོ། དེ་འདྲ་བྱས་བསྡད་པ་ཡིན་ན། ཉོན་མོངས་པའི་གཞན་དབང་དུ་གྱུར་པས། ཁྱོད་རང་ཉོན་མོངས་ཀྱི་ཁ་འཕྲོ་འོག་ལ་བསྡད་བསྡད་འདུག་ཁྱོད་རང་འདོད་ཆགས་ཞེ་སྡང་གསུམ་གྱི་ཁ་འཕྲོ་འོག་ལ་བསྡད་བསྡད་འདུག་བདག་གིས་ཚུགས་ཀྱང་མི་ཤེས་པར། སོ་སོ་ག་རེ་ག་རེ་ཡིན་མིན་སོ་སོ་ཧ་མ་གོ་བ་དེ་འདྲ་བསྡད་བསྡད་འདུག་ཚུགས་ཐིག་མི་འདུག་སོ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 ་ཚོད་དཔག་བྱེད་ཐུབ་མི་འདུག་གཞན་མཐའ་དག་ཉོན་མོངས་ལས་གྲོལ་བར། འགྲོ་བ་སེམས་ཅན་ཐམས་ཅད་ཉོན་མོངས་ལས་བསྒྲལ་གྱི་ཡིན་ཟེར་ཡ་དེ། སྨྲ་བ་ཟེར་ཁ་ལ་ལབ་བསྡད་པ་དེ་ཇི་ལྟར་སྨྱོན་པ་མིན་ཏེ། སྨྱོན་པ་རང་མ་རེད་པས། ད་ལྟ་སྨྱོན་པའི་སྐད་ཆ་རང་མ་རེད་པས། སོ་སོ་ག་པར་བསྡད་ཡོད་མེད་སོ་སོ་ཧ་མ་གོ་ཅི། རང་འཁོར་བར་བཅིངས་པས། རང་འཁོར་བ་ལ་བཅིངས་ཀྱི་ཐག་པས་ཀྱི་དམ་པ་ནང་བཞིན་འཁོར་བའི་ནང་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་བསྡམས་ནས་བསྡད་འདུག་གཞན་དོན་རྫོགས་པར་མི་ནུས་པས། གཞན་དག་གི་དོན་དག་གིས་ཁོ་ཅིག་སྒྲུབ་ཐུབ་མ་རེད་ཟེར། གཞན་དོན་རྫོགས་པར་མི་ནུས་པས། རང་རྒྱུད་ཀྱི་ཉོན་མོངས་ལ། རང་རྒྱུད་ཀྱི་ཉོན་མོངས་ཞུམ་པ་ལ་བརྩོན་པར་བྱའོ། སོ་སོའི་རྒྱུད་ཀྱི་ཉོན་མོངས་དེ་དང་པོ་མེད་པ་བྱེད་ཐབས་གྱིས། དེ་བྱེད་མ་ཐུབ་པ་ཅིག་ལ་གཞན་དག་དོན་དག་སྒྲུབ་ཀྱི་ཡིན་ཟེར་བ་དེ་གད་མོ་ཤོར་ཡག་གི་གནས་རེད་ཟེར། ཡོང་ཡག་ཡོད་མ་རེད་ཟེར་ཏེ་ཁྱོད་རང་། རོ། དེ་འདྲ་བོ་ཅིག་མ་རེད། ངེད་ཚོ། སོ་སོ་གི་གར་གར་ཆགས་ཡོད་མེད་སོ་སོ་གི་ཁྱོན་ནས་ཧ་མ་གོ་བ་བྱས་ན། ད་མི་མང་ཤོས། ད་དེ་འདྲའི་རོ། སོ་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 གི་མི་ཟེར་བ་དེ་མང་ཆེ་ཤོས་ཀྱི་དཀའ་ངལ་ཆེ་ཤོས་ཀྱི་སོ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 ་གི་ངོ་མ་ཤེས་པའི་གི་དཀའ་ངལ་དཔེ་རོ། ད་གང་ག་དེ་ལ་སོ་སོ་ངོ་སོ་སོ་ངོ་མ་ཤེས་པའི་དཀའ་ངལ་དཔེ་རེད། ད་དེ་སྡུག་ཤོས་དེ་དཀའ་ངལ་ཆེ་ཤོས་དེ་དེ་རེད་ང་ཚོ་རོ། མ་རེད། ཁ་ཤས་དེ་ཁ་ཤས་མཐོ་དྲགས་པའི་གི་སོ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 ་ངོ་མ་ཤེས་པའི་དཀའ་ངལ་སྐྱེ་ཡོད་རེད། སོ་སོ་དཔེ་ཞེ་པོ་ཡིན་དྲན་གང་མ་ཡིན་ན་ཡང་སོ་སོ་ཡང་མཐོ་དྲགས་པ། ཁ་ཤས་ནི་ཡང་ཅིག་སོ་སོ་དམའ་དྲགས་པའི་གི་ཅིག་སོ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 ་ངོ་མ་ཤེས་པ་བྱས་ཏེ་ཡང་སོ་སོ་སློབ་སྦྱོང་དང་དེ་ཚོ་ཡག་ཐག་ཆོད་ཡོད་པ་ཡིན་ན་ང་ཡོང་གི་མ་རེད། ང་ག་གེ་ཡོད་མ་རེད། དམའ་དྲགས། སོ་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 ངོ་མ་ཤེས་པའི་དཀའ་ངལ་ཞུ་ཡོད། ད་དེ་སོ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 ་ངོ་མ་ཤེས་པའི་དཀའ་ངལ་ཡོད་ཟེར་ན་མི་གང་ག་གད་མོ་ཤོར་ན་སོ་སོ་ངོ་མ་ཤེས་པའི་སུ་ཡོད་རེད་བསམ་ས་འགྲོ་ཤེས་ད་ཡོད་དེ་ཡོད་དེ་ཡོད། ད་དེ་ད་ལྟ་ཅོ་ཅོ་ཆེན་པོ་འདུག་དེ་ལབ་འདུག་གངས་རི་ར་བས་བསྐོར་བའི་སྐྱེ་འགགས་སུ། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་ཐོབ། བློ་བཟང་བསྟན་པའི་སྒྲོན་མེ་ས་གསུམ། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་ཨ་ནི་རྗེས་མ།